ཨོ་ཡ། ད་རྣམ་པ་ཚོ་གསན་རོགས་གྱིས། དེ་རིང་ཉི་མ་དྲུག་པ་དེ་ས་ཡོད། དེ་རིང་བཤད་ཡ་གཙོ་ཆེ་བ་དེ་དུས་གསུམ་གྱི་རྣམ་གཞག་ལ་དུ་མ་ཡོད་པའི་ནང་ལོགས་ནས། རྗོད་བྱེད་སྒྲ་ཡི་དུས་སུ་བཤད་པ་དེ་ཡིན། དོན་ཚན་བདུན་པ་དེ། རྗོད་བྱེད་སྒྲ་ཡི་དུས་སུ་བཤད་ན། བརྗོད་བྱ་དོན་གྱི་ཐོག་ནས་དུས་སུ་གི་རྣམ་གྲངས་མི་འདྲ་བ་མང་པོ་ཡོད་རེད། དེ་མཚོན་པར་བཤད་པའི་ཨ་ནི་ཡི་གེ་བྲིས་པའི་སྐབས་ལ་བེད་སྤྱོད་གཏོང་སྟངས་ཀྱི་རྗོད་བྱེད་སྒྲ་གི་དུས་སུ་དེ་བཤད་པ། དེ་ནས་འདི་གི་གཞུང་རིགས་ཁ་ཚང་ཞུས་ཚར་བ་ཡིན། བརྗོད་བྱ་དོན་གྱི་དུས་སུ་བསྟན་པའི་གི་ཚིག་ཟེར་དགོས་ཀྱི་ཡོད་ན་འདྲ། རྗོད་བྱེད་སྒྲ་དེ་ལ་ཨ་ནི་ཕྱི་གཞན་འབྲེལ་ལས་ཚིག་གི་དུས་སུ་དང་གཞན་མིན་ལས་ཚིག་གི་དུས་སུ་ནི་ཡོད་རེད། དེ་ནི་མ་འདི་གི་ཕྱེ་ནི་ཡོད་མ་རེད། ཨ་ནི་དེ་གའི་ཡོངས་རྫོགས་དེ་ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་ཟེར་མཁན་གྱི་ཨ་ནི་འབྲས་སྤུངས་བློ་གསལ་གླིང་མི་ཉག་ཁོངས་ཚན་གྱི་དགེ་བཤེས་མཁས་པ་ཆེན་པོ་གཅིག་གི་ཉམས་མྱོང་གི་ཐོག་ནས་གསར་པ་སྤེལ་བའི་གི་ལུགས་སྲོལ་གཞིར་བཟུང་བྱས་ནས་བཤད་ན་གོ་བདེ་བ་དང་གཅིག་བྱས། དེ་ནས། གཞུང་གི་དོན་དང་བཅས་པའི་ཡན་ལག་དེ་ཡིད་ཀྱིས་ཚང་བ་ཅིག་མཐོང་ནས་དེ་གཞི་ལ་བཞག་ནས་འདི། ཨ་ནི་དུས་གསུམ་ནས་བསྟན་པའི་གི་རྗོད་བྱེད་ཀྱི་སྒྲ་ལ་ཡ་དུས་སུ་སྤྱིར་བཏང་བ་དང་གཅིག་བྱས། དུས་སུ་བྱེ་བྲག་པ་དང་གཉིས་བྱས། དུས་སུ་ཐོར་བུ་བ་དང་གསུམ་གྱི་ཐོག་ནས་བྱས་ནས་བཤད་ཀྱི་ཡིན། དང་པོ་དུས་སུ་སྤྱིར་བཏང་བ་ཞུ་ཡོང་། ད་དུས་སུ་གྱི་ཡུལ་ཚ་ནས་བཟུང་བ་གཅིག་ལ་འདས་སོང་ན་མ་འདི་གའི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་པ་གཅིག་ཡིན་ན་ཆོལ་ཁ་གསུམ་ནང་འདུ་གི་རེད་ཟེར་ཏེ། ཤ་ཡིན་ན་དཀོན་མཆོག་གསུམ་གྱི་ནང་འདུ་གི་རེད་ཟེར་བ་ནང་བཞིན་གྱི་བྱ་ཚིག་ཡིན་ཚད་ཐམས་ཅད་དེ་འདས་སོང་ན་མ་འདི་གའི་ཡོད་མ་རེད། དེའི་ནང་ནས་དང་པོ་དུས་སུ་སྤྱིར་བཏང་བ་བཤད་པ། དུས་སུ་སྤྱིར་བཏང་བའི་གི་གདམ་ཚིག་དེ་ངེས་པར་དུ་བློ་ལ་འགྲོ་དགོས་རེད། བྱ་ཚིག་མ་ནི་བྱེད་པ་མོ་ཡིས་འཕུལ། དཔལ་ལྡན་ལས་གཞན་འདས་པ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། རྗེས་འདས་བྱེད་ཚིག་མ་ནི་འགྱུར་ཡང་སྲིད། འདི་ལ་དང་པོ་དུས་སུ་སྤྱིར་བཏང་བ་ཟེར་ནས་མིང་བཏགས་དགོས་ཡ་གི་དོན་དག་ག་རེ་རེད་ཟེར་ན། སྔོན་འཇུག་ལྔ་ཡོད་པའི་ནང་ལོགས་ནས་འདིའི་ནང་ལ་སྔོན་འཇུག་གཉིས་གསུམ། སྔོན་འཇུག་གསུམ་ཟེར་བེད་སྤྱོད་གཏོང་དགོས་རེད། སྔོན་འཇུག་མང་ཆེ་བ་དེ་འདི་ནང་བེད་སྤྱོད་འགྲོ་གི་ཡོད་པ་ཡིན་ཙང་ནས་སྤྱིར་བཏང་བ་ཟེར་ལབ་བཞག་རེད། དེ་ནས་འདི་གི་ཚིག་གི་འགྲེལ་བྱས་ན། བྱ་ཚིག་ཟེར་ཡ་དེ་ཨ་ནི་ཐ་སྙད་རགས་པའི་དབང་དུ་བཏང་ནས་བཤད་བཞག་ན་མ་འོངས་པ་དང་ཚིག་འདྲ་པོ་རེད། ཐོབ་ཐང་འདྲ་དེ་འདྲ་པོ་རེད། འདི་ཐོབ་ཐང་འདྲ་པོ་རེད་ལབ་ཡས་དེ་ཁ་སང་གསུང་རབ་ཀྱི་བརྡ་ཆད་ལ་ཞེ་ཚིག་གི་སྐྱེས་པ་ལུས་སུ་བྱས་པ་དེ་ཕར་བཞག་པས། ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་རགས་པའི་དབང་དུ་བཏང་ནས་བཤད་ན་བྱ་ཚིག་དང་མ་འོངས་པ་གཉིས་དེ་ཐོབ་ཐང་འདྲ་པོ་ཆགས་ཀྱི་ཡོད་རེད། ཨོ་བྱས་ཙང་བྱ་ཚིག་མ་འོངས་པའི་གི་སྔོན་འཇུག་མ་ནིང་ཐོབ་པ་དང་གཅིག་བྱས། བྱེད་ཚིག་ད་ལྟ་བའི་སྔོན་འཇུག་མོ་ཡིག་ཐོབ་པ་དང་གཉིས་བྱས། མིང་གཞི་དཔལ་ལྡན་ལས་གཞན་པ་ཡི་དང་གསུམ་བྱས། འདས་ཚིག་གི་སྔོན་འཇུག་ལ་ཕོ་ཡིག་བ་ཐོབ་པ་དང་བཞི་བྱས། ཀློག་པའི་སྐབས་ན་སྒྲ་གདངས་ཐ་དད་ཆགས་དགོས་པ་དང་ལྔ་བྱས། ཨ་ནི་འདས་མ་འོངས་ད་ལྟ་གསུམ་ཀའི་གི་མིང་གཞི་ལ་མགོ་ཅན་མེད་པ་དང་དྲུག་བྱས། ཨོ་དེ་འདྲའི་ཁྱད་ཆོས་དྲུག་ངེས་པ་གི་དུས་སུ་སྤྱིར་བཏང་བ་ཅིག་ཡོད་རེད་ལ། གལ་སྲིད་ཁྱད་ཆོས་དྲུག་དང་མི་ལྡན་པ་ཆགས་བཞག་ན། བརྗོད་བདེ་བའི་གི་དབང་དུ་བཏང་ནས་བྱེད་ཚིག་སྔོན་འཇུག་སྤྱིར་ཨ་ནི་མོ་ཡིག་ཡིན་ན་ཡང་བརྗོད་བདེ་གི་དབང་དུ་བཏང་ནས་བྱེད་ཚིག་གི་སྔོན་འཇུག་ཁ་ཤས་མ་ནིང་འགྱུར་འགྲོ་བ་ཡང་སྲིད་པ་རེད་ཟེར། ཨོ་དེ་ལབ་པ་རེད། དེའི་ནང་ནས་དང་པོ་དཔེ་མཚོན་གཅིག་དེ་ནང་བཞག་དགག་ཟེར་མཁན་འདུག་གཅིག་བྱས། འགོག་ཟེར་མཁན་འདུག་གཉིས་བྱས། བཀག་ཟེར་མཁན་འདུག་གསུམ་བྱས། ཁོག་ཟེར་མཁན་འདུག་བཞི་བྱས། ཨོ་ཡ། འདི་ལམ་འགག་ལྟ་བུ་དགག་བྱ་འགོག་བྱེད་བཀག་ཁོག་བྱེད་ཟེར་བ་ལྟ་བུ་ཆ་བཞག་ན། བྱ་ཚིག་མ་ནིང་ཟེར་དུས་སྐབས་ལ་ད་དགག་ག་བྱ་དགག་ཟེར། བྱ་ཚིག་དེ་མ་འོངས་པའི་སྔོན་འཇུག་མ་ནིང་ད་ཆགས་རེད། བྱེད་པ་མོ་ཡིས་འཕུལ་ཟེར་ནས་དེ་ད་ལྟ་བ་གི་སྔོན་འཇུག་ཨ་ནི་བྱེད་པ་དང་དེ་ད་ལྟ་བའི་སྔོན་འཇུག་ཕོ་དེ་ཨ་ནི་འ་ཡིག་མོ་ཐོབ་ཀྱི་རེད་ཟེར། འདི་དེ་ནི་བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། དཔལ་ལྡན་ལས་གཞན་ཟེར་དང་དོན་གྱི་འབྲེལ་དབང་བཙན་པ་བྱས་ནས་བཤད་ན་མིང་གཞི་དཔལ་ལྡན་ལས་གཞན་པ། འདི་མིང་གཞི་གང་ག་ཀ་སྡེ་རེད། མིང་གཞི་དཔལ་ལྡན་ལས་གཞན་པ། འདས་པ་ཕོ་ཡིས་འཕུལ་ཟེར་ན་འདས་པའི་སྔོན་འཇུག་ཕོ་ཡིས་འཕུལ་བ་འདི་རེད། དེ་ནས་སྒྲ་གདངས་ཐ་དད་ཟེར་ན་དགག་བྱ་འགོག་བྱེད་བཀག་ཁོག་བྱེད། མགོ་ཅན་མེད་ངེས་ཟེར་ན་འདི་ཆ་སོགས་ལ་མགོ་ཅན་ཡོད་མ་རེད། འོ་དེ་འདྲའི་ཁྱད་ཆོས་དྲུག་དང་ལྡན་པའི་ལས་ཚིག་འདི་ལ་དུས་སུ་སྤྱིར་བཏང་བ་ཟེར་ལབ་པ་རེད། ཤེས་ས་རེད་བ། དུས་སུ་སྤྱིར་བཏང་བ་རིགས་གསུམ་ཕྱེ་བའི་ཨ་ནི་རིགས་གཉིས་ཕྱེ་བའི་རིགས་དང་པོ་དེ་རེད། འོ་བྱས་ཙང་འདི་སྒྲ་གཞི་འདི་འདྲའི་ཅིག་ནང་གློད་ནས་འགྲེལ་བཤད་མ་རྒྱག་ན་མགོ་རྙོག་ཚ་པོ་ཞེ་དྲག་རེད། ཨ་ནི་མ་འོངས་པ་ཁྲིད་དེ་ད་དགག་ག་བྱ་དགག་ཁྲིད་དགོས་རེད། འདས་པ་ཁྲིད་འོང་དུས་སྐབས་ལ་སྔོན་འཇུག་འ་ཁྲིད་དགོས་རེད། ཨ་མ་རེད། ད་ལྟ་བ་ཁྲིད་དགོས་དུས་སྐབས་ལ་འ་ཁྲིད་དགོས་རེད། འདས་པ་ཁྲིད་དུས་སྐབས་ལ་བ་ཁྲིད་དགོས་རེད། དེ་འདྲས་བྱས་ཙང་ཁོ་བྱ་བ་གཅིག་གི་ཐོག་ལ་དུས་ཀྱི་ཁྱད་པར་དབང་གིས་སྔོན་འཇུག་འགྱུར་བ་མི་འདྲ་བ་གསུམ་གཏོང་དགོས་ཡ། མིང་གཞི་འགྱུར་བ་མི་འདྲ་བ་གསུམ་གཏོང་དགོས་ཡ། ག་དང་ཀ་དང་ཁ་འདི་རིགས་གསུམ་གཏོང་དགོས་ཡ། བྱས་ཙང་འདི་རྙོག་དྲ་ཚ་ཤོས་དེ་འདི་རེད། རྙོག་དྲ་འདི་སེལ་ཡ་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། སྡོམ་ཚིག་འདི་རེད། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་པ་ཕོ་ཡིས་འཕུལ། སྒྲ་དོན་ཐ་དད་མགོ་ཅན་མེད་ངེས་ལ་ཟེར་གྱི་འདི་རེད། ཤེས་ས་རེད་བ། དུས་གསུམ་སྤྱི་སྟོང་པ་ལ་རིགས་གཉིས་སུ་ཕྱེ་བའི་རིགས་དང་པོ་དེ་ལ་ཁྱད་ཆོས་དྲུག་ལྡན་གྱི་དུས་གསུམ་སྤྱི་སྟོང་པ་ཟེར། ཁྱད་ཆོས་དྲུག་ག་རེ་རེད་ཟེར་ན། བྱ་ཚིག་གི་སྔོན་འཇུག་མ་ནིང་ཡིན་དགོས་པ། བྱེད་ཚིག་གི་སྔོན་འཇུག་མོ་ཡིན་དགོས་པ། ཨ་ནི། མིང་གཞི་པ་སྡེ་ལས་གཞན་པ་ཡིན་དགོས་པ། སྒྲ་དོན་ཐ་དད་ཡིན་དགོས་པ། མགོ་ཅན་མེད་ངེས་ཡིན་དགོས་པ། འདས་པའི་སྔོན་འཇུག་གི་ཕོ་ཡིན་དགོས་པ། དེ་ཁྱད་ཆོས་དྲུག་དང་ལྡན་པ་དེ་ལ་ཁྱད་ཆོས་དྲུག་ལྡན་གྱི་དུས་གསུམ་སྤྱི་སྟོང་པ་ཟེར། ཤེས་ས་རེད་བ། འོ་ཡ། དེ་གི་རིགས་འགྲེ་ནི་སྣོད་དཀར་ལྟ་བུའི་ནང་ལ་ཆུ་བླུགས་ནས་ཆུ་ཡི་སྒང་བཞག་ཨ་ནི། རྒྱུགས་སྤྲད་པའི་སྐབས་ལ་ཨ་ནི་འགེངས་ཤོག་ཡང་འགེངས་བྱ། ཨ་ནི་སྒང་བཞག་འགེངས་བྱེད། སྐོང་ཁོངས་ཤིག་ལྟ་བུ། འོ་དེ་གི་རིགས་འགྲེ་ནི་ད་ག་ནང་བཞིན་གྱི་རྣ་བ་ལྟ་བུ་དགག་བྱ་འགེགས་བྱེད། བཀབ་ཁ་ཤིག་ཨ་ནི་ཤིག་ལྟ་བུ་བཟོད་བྱ། འོ་ཤིག་བཟོད་བྱ་འཛུལ་བྱེད་དེ་དང་པོ་དེ་ཤིག་བཟོད་བྱ་འཛུལ་བྱེད། རྩོད་ཚུལ་ཤིག་ཟེར་བ་ལྟ་བུ་འདི་ཚོ་གང་ག་ཁྱད་ཆོས་དྲུག་ལྡན་གྱི་དུས་གསུམ་སྤྱི་སྟོང་པ་རེད། ད་ཁྱད་ཆོས་དྲུག་ལྡན་གྱི་དུས་གསུམ་སྤྱི་སྟོང་པ་དེ་ལ་ཡང་ནང་གསེས་ཀྱི་བྱེད་ཚིག་ལུགས་སུ་བྱས་ན་ཁག་མི་འདྲ་བ་གཉིས་བཤད་ཆོག་ལ། མིང་གཞི་སྡེ་པ་གཅིག་པ་ཡིན་པའི་དུས་གསུམ་སྤྱི་སྟོང་པ་དང་གཅིག་བྱས། མིང་གཞི་སྡེ་པ་ཐ་དད་པའི་དུས་གསུམ་སྤྱི་སྟོང་པ་གཉིས་བཤད། དང་པོ། མིང་གཞི་སྡེ་པ་གཅིག་པའི་དུས་གསུམ་སྤྱི་སྟོང་པ་ཟེར་ན་ག་རེ་རེད་ཟེར་ན། བྱ་ཚིག་དེའི་གི་སྔོན་འཇུག་གི་ག་རེ་ཟེར་དགོས་རེད། བྱ་ཚིག་དེ་གི་མ་འོངས་པ་དང་ད་ལྟ་བའི་གི་མིང་གཞི་ཡིན་ན། སྡེ་པ་དེ་གི་མོ་ཡིན་པས་ཁྱབ་པ་དང་གཅིག་བྱས། ཨ་ནི། བྱ་ཚིག་དེའི་སྐོར་གྱི་འདས་ཚིག་གི་མིང་གཞི་ཡིན་ན་སྡེ་པ་དེ་ཡི་ཕོ་ཡིན་པས་ཁྱབ་པ་དང་གཉིས་བྱས། ཨ་ནི་བྱ་ཚིག་དེ་ཡི་སྐུལ་ཚིག་གི་མིང་གཞི་ཡིན་ན་སྡེ་པ་དེ་ཡི་ཨ་ནི་མ་ནིང་ཡིན་པས་ཁྱབ་པ་དང་གསུམ་བྱས། འོ་དེ་བྱས་པ་དེ་སོགས་ལ་ད་སྡེ་པ་གཅིག་པའི་དུས་གསུམ་སྤྱི་སྟོང་པ། དཔེ་འདྲ་ས་བཀག་བཞག་ན། ལང་ཀ་སོགས་དགག་བྱ་འགོག་བྱེད་བཀག་ཁོག་གྱིས་ཟེར་མཁན་འདི་རེད། ད་གིན་དཔེ། འདི་ལ་སྡེ་པ་གཅིག་པའི་དུས་གསུམ་སྤྱི་སྟོང་། མིང་གཞི་སྡེ་པ་གཅིག་པའི་དུས་གསུམ་སྤྱི་སྟོང་པ་ཟེར་མིང་བཏགས་དགོས་ག་རེ་རེད། འདི་མིང་གཞི་གང་ག་སྡེ་པ་གཅིག་པ་རེད། འདས་པ་ལ་ག་མ་འོངས་པ་ལ་ག་ད་ལྟ་བ་ལ་ག་འདས་པ་ལ་ཀ་སྐུལ་ཚིག་ལ་ཁ་རེད། ཀ་ཁ་ག་ང་བཞི་དེ་མིང་གཞི་སྡེ་པ་གཅིག་པ་རེད། ཀ་སྡེ་ཟེར་མཁན་དེ་རེད། མིང་གཞི་སྡེ་པ་གཅིག་པ་ཡིན་མཁན་གྱི་དུས་གསུམ་སྤྱི་སྟོང་པ་ཟེར་མིང་བཏགས་དགོས། མིང་གཞི་སྡེ་པ་གཅིག་པ་ཡིན་པའི་གི་དུས་གསུམ་སྤྱི་སྟོང་པའི་གི་ནང་ལོགས་ལ་ད་གིན་མགོ་ཅན་མ་རེད། ག་རེ་ཟེར་དགོས་རེད། སྔོན་འཇུག་གི་དབྱེ་བ་གང་ཞུས་ཚར་བ་རེད། ད་མིང་གཞིའི་དབྱེ་བ་ག་འདྲ་ཟེར་ནས་ཤེས་ཐུབ་ཀྱི་རེད་ཟེར་ན། ད་ལྟ་བ་དང་མ་འོངས་པ་གཉིས་ཀྱི་མིང་གཞི་ཡིན་ན་སྡེ་པ་དེ་ཡི་མོ་ཡིན་པས་ཁྱབ་པ། འདས་པའི་གི་མིང་གཞི་ཡིན་ན་སྡེ་པ་དེ་ཡི་ཕོ་ཡིན་པས་ཁྱབ་པ། སྐུལ་ཚིག་གི་མིང་གཞི་ཡིན་ན་སྡེ་པ་དེ་ཡི་མ་ནིང་ཡིན་པས་ཁྱབ་པ། དེ་ཚོ་ངས་ཟེར་ཏེ་ད་ཕར་ཚུར་ནང་འགྲོ་ས་ཕྱེ་ནས་ཡོད་མ་རེད། ད་དེ་ནས་མར་རིགས་འགྲེ། དགག་བྱ་འགོག་བྱེད་སྐོང་ཁོང་ཞིག་འབར་རྫས་སོགས་དགག་བྱ་འགེགས་བྱེད་བཀད་ཁད་ཤིག་རྣ་བ་སོགས་དགག་བྱ་འགག་བྱ་བཀག་ཁག་ཤིག་ལོག་སོགས་དགག་བྱ་འགེགས་བྱེད་བཀར་ཁར་ཤིག་ཟོག་ལ་ཁལ་སོགས་དགག་བྱ་འགག་བྱེད་བཀལ་ཁལ་ཤིག་ཨ་ནི། མདའ་གི་གཞུ་ལྟ་བུ་དགག་བྱ་འགོག་བྱེད་བཀོག་ཁོག་ཤིག་བསད་པ་ལྟ་བུའི་བསད་པ་ལ་བཀུམ་པ་ཟེར་ལ་གོ། བསད་པ་ལྟ་བུའི་བཀུམ་བྱ་འགུམ་བྱེད་བཀུམ་ཁུམ་ཤིག་ཐོག་སོགས་དགག་བྱ་འགེག་བྱེད་བཀེག་གེག་ཤིག་ཨ་ནི་ཅ་ལག་སོགས་ཐང་ལ་མར་དགྲམ་བྱ་འགྲེམ་བྱེད་བཀྲམ་བཀྲམ་ཤིག་བཀྲམ་ཤིག་ཨ་ནི་ཐར་པའི་གོ་འཕང་མ་རེད། རྩ་བའི་གི་དོན་དག་འགྲེལ་པའི་གི་དགྲོལ་བྱ་འགྲོལ་བྱེད་བཀྲོལ་ཁྲོལ་ཤིག་བསྡུ་བ་ལྟ་བུ་དགྲོལ་བྱ་འགྲོལ་བྱེད་བཀྲོལ་ཁྲོལ་ཤིག་འོ་འདི་གི་ཡོངས་སུ་རྫོགས་པའི་ཨ་ནི། སྔོན་འཇུག་ད་ཡིག་མ་འོངས་པ་བྱ་ཚིག་གི་སྔོན་འཇུག་ད་ཡིག་རྐྱང་རྐྱང་རེད། ཨ་ནི། བྱེད་ཚིག་གི་སྔོན་འཇུག་ག་ཡིག་རྐྱང་རྐྱང་རེད། དེ་ནས་འདས་ཚིག་གི་སྔོན་འཇུག་བ་ཡིག་རྐྱང་རྐྱང་རེད། དེའི་སྒང་ལ་ཡང་མིང་གཞི་ཀ་སྡེ་ཁོ་ན་རེད་འདི་ཚོ། ད་དེ་ནས་མར་མིང་གཞི་ད་སྡེ་ལ་ཆ་བཞག་ནས་བཤད་ན། ལྡན་སོགས་ལྡན་བྱ་ལྡན་བྱེད་ལྡན་ལྡན་ཤིག་མིང་སོགས་ལྡན་བྱ་ལྡན་བྱེད་ལྡན་ལྡན་ཤིག་ཕུར་པ་སོགས་ས་ལ་ལྡུ་བྱ་ལྡུ་བྱེད་ལྡུ་ལྡུ་ཤིག་ཨ་ནི་བླ་མའི་སློབ་མ་ལྡུ་བྱ་ལྡུ་བྱེད་ལྡུ་ལྡུ་ཤིག་ཀ་བའི་གི་གདུང་མ་ལྡུ་བྱ་ལྡུ་བྱེད་ལྡུ་ལྡུ་ཤིག་འདོན་པ་སོགས་ལྡོན་བྱ་ལྡོན་བྱེད་ལྡོན་ལྡོན་ཤིག་འོ་འདི་གའི་ཡོངས་སུ་རྫོགས་པ་དེ་ཁྱད་ཆོས་དྲུག་ལྡན་གྱི་དུས་གསུམ་སྤྱི་སྟོང་པ། མིང་གཞི་སྡེ་པ་གཅིག་པའི་གི་ཁྱད་ཆོས་དྲུག་ལྡན་རེད། འདི་ཚོ་གང་ག་མིང་གཞི་སྡེ་པ་གཅིག་པ་རེད། དེ་ནི་གཞན་དག་གོང་ལ་ཞུས་ཚར་བ་དང་གཅིག་པ་རེད། ད་བྱེད་ཚིག་གི་སྔོན་འཇུག་ག་ཡིག་བྱས། དེ་ནས་མིང་གཞི་ད་སྡེ་ཁོ་ན་བྱས། སྡེ་པ་གཅིག་པའི་མིང་གཞི་ཡིན་ཙང་འདི། ཨ་ནི་བྱ་བ་བྱེད་པ་གཉིས་ཀྱི་སྔོན་འཇུག་མོ་བྱས། འདས་ཚིག་གི་སྔོན་འཇུག་ཕོ་བྱས། སྐུལ་ཚིག་གི་སྔོན་འཇུག་ཨ་ནི་མིང་གཞི་མ་ནིང་བྱས། ཨ་ནི། འོ་བྱས་ཙང་འདི་གའི་བྱེད་པ་ལ་དེ་ནི་དབྱངས་དེ་ཚོ་སྐབས་དང་བསྟུན་ནས་བཞག་གི་རེད། ཁ་ཤས་ཁ་ཤས་ལ་དབྱངས་ཡོད་རེད། ཁ་ཤས་ཁ་ཤས་ལ་དབྱངས་ཡོད་མ་རེད། དེ་ཚོ་སོ་སོ་གི་ཉམས་མྱོང་ཐོག་ནས་ཤེས་པ་བཟོ་དགོས། ད་གཉིས་པ་དེ་མིང་གཞི་སྡེ་པ་གཅིག་པའི་དུས་གསུམ་སྤྱི་སྟོང་པ་རེད། མིང་གཞི་སྡེ་པ་གཅིག་པ་ཟེར་ན། དུས་གསུམ་སྐོར་གཅིག་གི་ནང་ལོགས་ལ་མིང་གཞི་སྡེ་པ་མི་འདྲ་བ་ཁག་གཉིས་ལེན་མཁན་དེ་རེད། འོ་ཡ། དེའི་སྒོ་ནས་དཔེ་མཚོན་གྱི་ཐོག་ནས་ཤེས་བཞག་ན་དེ་ཡོད་ས་རེད། དཔེར་ན་ཤིག་ལྟ་བུ། འཛུལ་བྱ། འཛུལ་བྱེད། བཙུད། ཚུད། ཞུས་ཟེར་འདི་བྱ་ཚིག་མ་ནིང་བྱེད་པ་མོ་ཡིན་པ། པ་རྫས་ལས་ཅན་འདས་པ་ཕོ་ཡིན་པ། སྒྲ་དོན་ཐ་དད་མགོ་ཅན་མིང་ངེ་དེ་ཚོ་གཅིག་པ་རེད། མིང་གཞི་འདས་པ་ཐ་དད་པ། ཤི་སོགས་འཛུལ་བྱ་ཟེར་འོང་དེ་ག་ལ་མིང་གཞི་བྱ་དེ་རེད། འཛུལ་བྱེད་ཟེར་འོང་དེ་ག་ལ་མིང་གཞི་རྩ་དེ་རེད། བཙུད་སོ་ཟེར་ན་མིང་གཞི་རྩ་དེ་རེད། བྱས་ཙང་མིང་གཞི་བྱ་དེ་དང་རྩ་དེ་གཉིས་ལྡན་པ་ཡིན་ཙང་ནི་འདས་པ་གཉིས། མིང་གཞི་འདས་པ་གཉིས་ལུགས་ཅིག་ཆགས་རེད། ད་ག་ནང་བཞིན་བཞག་བྱ། འཇོག་བྱེད། བཞག་ཞོག་ཞེས་ཟེར་བ་དང་། དེ་ཚོ་ཨ་ནི་འདས་པའི་མིང་གཞི་དེ་དམིགས་བསལ་གྱི་བྱ་མོ་ཆགས་དགོས། དེ་མ་ཡིན་པ་ཕལ་ཆེ་བ་དེ་ཚད་མའི་བཞག་བྱ་དང་འཇག་བྱེད། བཅར། འཇོག་ཞེས་ཟེར་བ་ལྟ་བུ། ཨ་ནི་ཆགས་པ་གི་མིང་ཅན་གཞི་བྱར་འཇུ་བྱེད། བཅུལ། ཆུ་ཞེས་ཟེར་བ་ལྟ་བུ། ཨ་ནི་ཤི་དུས་ནང་ལ་ཡར་བཞུ་བྱ་འཇུ་བྱེད། བཅུས། ཆུ་ཞེས་ཟེར་བ་ལྟ་བུ། དེ་ནས་ཤེས་རབ་ཀྱི་གཏི་མུག་ལྟ་བུ། བཞག་བྱ་འཇམ་བྱེད། བཅམ། ཆོ་ཞེས་ཟེར་བ་ལྟ་བུ། ཨ་ནི་ཤི་སོགས་ས་ལ་གཟུད་བྱ་འཛུད་བྱེད། བཙུད། ཚུད་ཞེས་ཟེར་བ་ལྟ་བུ། དེ་ནས་གཟུད་སོགས་མིག་གི་གཟུད་བྱ་འཛུད་བྱེད། གཟུན། གཟུད་ཞེས་ཟེར་བ་ལྟ་བུ། འདི་གའི་དེ་ཚོ་སྐོར་གཅིག་ལ་མིང་གཞི་འདས་པ་གཉིས་གཉིས་ངེས་རེད། བྱ་ཚིག་གི་སྔོན་འཇུག་ག་ཡིག་དང་ཨ་ནི་ད་ཡིག་གཉིས་ཀར་ད་ཡིག་ཐོབ་པའི་སྐབས་ཕྱིན་ནས་མེད་པ་རེད། ཨོ་འདི་བྱས་པ་དེ་ས་ལ་མིང་གཞི་འདས་པ་གཉིས་པ་བྱས། ད་མིང་གཞི་འདས་པ་སུ་འདྲ་ཅིག་གི་དུས་ཚོད་ཅིག་གཏོང་པ་དེ་ཡི་གེ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་དཔེ་མཚོན་གཅིག་བཀོད་ན་དཔེར་ན་ཁང་པ་ལྟ་བུ་མར་ཞིག་འགྲོ་གི་འདུག་ཟེར་ན་ཞིག་བྱ། འཇིག་བྱེད། བཤིག་བཤིག་ཞེས་ཟེར་བ་ལྟ་བུ། ཞིག་བྱ་ཟེར་ན་མིང་གཞི་བྱ་དེ་རེད། འཇིག་བྱེད་ཟེར་ན་མིང་གཞི་བྱ་དེ་རེད། བཤིག་བྱ་བཤིག་སོ་ཟེར་ན་མིང་གཞི་དེ་རེད། ར་དེ་རེད། བྱས་ཙང་མིང་གཞི་འདས་པ་གསུམ་ཆགས་ལ་གཞན་དག་གང་ག་འགྲོ་སྟངས་གཅིག་པ་རེད། འདི་རྣམ་པ་ཚོ་གི་བཤད་ཐེངས་གཅིག་གི་ཕལ་ཆེར་བློ་ལ་ངེས་ཐུབ་ཀྱི་མ་རེད། ཡིན་ན་ཡང་འདི་ངས་བྲིས་འཇོག་ཐེབས་ཡོད། ཚོགས་སུ་འདི་དེ་གི་ནང་ལོགས་ལ་འདི་ག་རེ་ཟེར་དགོས་རེད། འདི་ཨིན་བུག་གི་ཡོད། དེ་ཚོ་ཕར་ཚུར་གཏོང་ཆོག་གི་རེད། དེ་ནས་རྟགས་འཇུག་གི་འགྲེལ་པ་འདི་ནང་ལ་འདི་ཚོ་ཞིབ་ཚགས་པོ་ཡོད། དེ་ནས་སོ་སོ་ཤག་ལ་ཕར་སླེབས་ཚེ་ན་འདི་ཞིབ་ཚགས་ཅིག་བལྟས། དེ་ཚོ་ལ་དཀའ་ལས་ཆེན་པོ་རྒྱག་མི་དགོས་ནས་སྟབས་བདེ་པོའི་ལུགས་སུ་བྱས་ནས་ཤེས་ཀྱི་རེད། ཐབས་ལམ་འདི་འདྲ་ཞིག་མེད་ན་འདི་རྙོག་དྲ་ཚ་པོ་ཞེ་དྲག་རེད། ད་ལྟ་མ་འོངས་པ་རེད། ད་ལྟ་བ་རེད། འདས་པ་རེད། འདས་སོ་སྐྱེ་དང་སྔོན་འཇུག་འགྱུར་བ་ཐེབས། མིང་གཞི་འགྱུར་བ་ཐེབས། གང་གང་འགྱུར་བ་ཐེབས། འདི་དུས་སྐབས་ལ་རྙོག་དྲ་ཚ་པོ་ཞེ་དྲག་ཆགས་ཚར། སྒྲོམ་གཅིག་ཡོད་ཚར་དུས་སྐབས་ལ་ཁོ་རྐང་པ་བཙུགས་དགོས་ས་རྐང་པ་བཙུགས། ལག་པ་བཏགས་དགོས་ས་ལག་པ་བཏགས་ཆོག་ཆོག་ཆགས་རེད། དེ་ནི་ལས་སླ་པོ་ཆགས་རེད། འོ་འདི་མན་ངག་ཆེན་པོ་ཞིག་ང་ཚོ་དུས་ཚོད་མེད་པ་ཡིན་ཙང་ནི་ད་མ་བཤད་ཐུབ་ཙམ་ཐུབ་ཙམ་བྱས། དེ་ནས་སོ་སོས་ཞིབ་ཚགས་པོ་བྱས་ནས་སྦྱོང་རོགས་གྱིས། ད་དུས་ཚོད་ཅིག་གཏོང་པ་དེ་ལ་རྩ་བའི་གི་ཁག་མི་འདྲ་བ་གསུམ་གྱི་ནང་བཞི་གི་ཁག་མི་འདྲ་བ་གཉིས་བཤད་ཆོག་ལ་རེད། གཉིས་ཀྱི་ནང་ལ་དང་པོ་ལ་ཁག་གསུམ་བཤད་ནས། ཨ་ནི་འདས་པ་གཅིག་མིང་གཞི་འདས་པ་གཅིག་པའི་ཁྱད་ཆོས་དྲུག་ལྡན་གྱི་མིང་གཞི་འདས་པ་གཅིག་པའི་དུས་ཚོད་ཅིག་གཏོང་པ། འདས་པ་གཉིས་པའི་དུས་ཚོད་ཅིག་གཏོང་པ། དེ་ནས་མིང་གཞི་འདས་པ་གསུམ་པའི་དུས་ཚོད་ཅིག་གཏོང་པ་གསུམ་བཤད། ད་རྗེས་འདེད་བྱེད་ཚིག་མ་ནིང་འབྱུང་ཡང་སྲིད་པའི་དུས་ཚོད་ཅིག་གཏོང་པ་དེ་འདི་ཡང་ཁ་ཁ་ཅིག་རེད། འདི་དུས་ཚོད་ཅིག་གཏོང་པ་ཡིན་པ་གང་ཞིག་ལ་བྱ་ཚིག་བྱེད་ཚིག་གཉིས་ཀྱི་སྔོན་འཇུག་གང་ག་མ་ནིང་བྲི་ཆོག་གི་རེད། དེ་ཚོ་གི་མིང་གཞི་ལ་འགྱུར་བ་ཡོད་མ་རེད། དཔེ་མཚོན་བྱས་ན་རྡོ་ལྟ་བུ་ཐོ་བས་བཅག་བྱ་གཅོག་བྱེད་གཅོག་གཅོག་ཞེས་ཟེར་ན་འདི་དུས་ཚོད་ཅིག་གཏོང་པ་རེད། དུས་ཚོད་ཅིག་གཏོང་པ་ག་རེ་ཆ་ནས་ཆགས་པ་རེད་ཟེར་ན་འདས་ཚིག་ལ་ཕོ་ཐོབ་པ་དང་གཅིག་བྱས། བྱ་ཚིག་ལ་ཨ་ནི་མོ་ཐོབ་པ་དེ་གཉིས་ལ་བརྟེན་ནས་དུས་ཚོད་ཅིག་གཏོང་པའི་ཁོངས་ལ་བཞག་པ་རེད། གོང་ལ་བཤད་པའི་དུས་ཚོད་ཅིག་གཏོང་པ་དེ་ཚོ་དང་འདྲ་བ་མ་རེད། འདི་བྱེད་ཚིག་གི་སྔོན་འཇུག་ལ་མ་ནིང་བྲི་ཆོག་རྗེས་འདེད་བྱེད་ཚིག་མ་ནིང་འབྱུང་ཡང་སྲིད། འདི་བྱས་པ་མིང་གཞི་འགྱུར་བ་ཡོད་མ་རེད། སྐུལ་ཚིག་དེ་ཚོ་གལ་ཆེ་བ་མ་རེད། ཕར་བཞག་དེ་ནས་གཞན་པའི་གང་ག་མིང་གཞི་ལ་འགྱུར་བ་ཡོད་མ་རེད། རྡོ་སོགས་བཅག་བྱ། བཅག་བྱེད། གཅོག་འདི་ད་ལྟ་བ་དང་མ་འོངས་པ་གཉིས་ཁྱད་པར་བཤད་དེ་ན་རོ་དེ་ལ་བརྟེན་ནས་ཤེས་པ་རེད། འདས་པའི་ཁྱད་པར་བཤད་དེ་ལ་སྔོན་འཇུག་ལ་བརྟེན་ནས་ཤེས་པ་རེད། འོ་འདི་ཁྱད་པར་དེ་ཡང་ཁོ་ར་ཁོ་ར་འགྲོ་སྟངས་ཁ་ཁ་གཅིག་པ་རེད། དེའི་གི་རིགས་འགྲེ་ནི། འོ་ཡ་རྡོ་སོགས་གཅོག་བྱ་གཅོག་བྱེད་གཅོག་གཅོག་ཞེས་ལྟ་བུ། ཐག་པ་སོགས་བཅད་བྱ་བཅད་བྱེད་བཅད་བཅད་ཞེས་ལྟ་བུ། ཨ་ནི་ལྷག་མ་ལྟ་བུ་བླ་མའི་མདུན་ལ་བཅར་བྱ་བཅར་བྱེད་བཅར་བཅར་ཞེས་ཟེར་བ་ལྟ་བུ། ད་ག་ནང་བཞིན་མིག་ལྟ་མིག་བཅར་ཟེར་དུས་སྐབས་ལ་མིག་ལ་རྡོ་གཞུས་ནས་མིག་ལ་ཐལ་ལྕག་གཞུས་ནས་མིག་འཕྲོ་བརླག་གཏོང་གཞུས་དུས་སྐབས་ལ་མིག་བཅར་ཟེར་ལ། འོ་དེ་བཅར་བྱ་བཅར་བྱེད་བཅར་བཅར་ཞེས་ད་ག་རང་འགྲོ་སྟངས་ཁྱད་པར། ད་ག་ནང་བཞིན་ལྕི་ཟེར་སྐེ་ཕར་དཀྱིས་ནས་བལྟས་དེ་ཟེར་ངེས་ཟེར་འདྲ་བ། གནས་སྐབས་ནང་ལ་ཁྱི་སོགས་ལྕི་བྱ་ལྕི་བྱེད་ལྕི་ལྕི་ཞེས་ཟེར་བ་ལྟ་བུ། ཨ་ནི་དུག་ལོག་ཆུ་གིས་བཀྲུས་ནས་ལག་པས་གི་ཕར་ལྕི་བྱ་ལྕི་བྱེད་ལྕིར་ལྕིར་ཞེས་ཟེར་བ་ལྟ་བུ། ཨོ་ཡ། དེ་ནས་འདི་སྐྱོན་དེ་བློ་འདྲི་ག་མ་འདི་ད་ག་རང་ར་བསྒྲིམ་བྱ་གི་བསྒྲིམ་དེ། དེའི་འོག་དེ་ལྕི་བ་རེད། ལྕིར་ཟེར། དེའི་འོག་དེ་ལྕིམ་དེ་དེ་ཡིན་ཟེར། རྐང་པའི་འོག་ལ་མར་ལྕིར་བཞག་ཟེར་ངས་དེ་ལྕི་དེ། ཨོ་ཡ་དེ་ཚོ་གང་ག་སྔོན་འཇུག་ཐོབ་སྟངས་མིང་གཞི་ཐོབ་སྟངས་ཨ་ནི་འདི་ཚོ་གང་ག་འགྲོ་སྟངས་གཅིག་པ་གཅིག་ནས་འགྲོ། གཅིག་ཤེས་ཚར་དུས་ཆ་ཚང་ཤེས་འགྲོ། ཕ་ཡུལ་ལ་ཡི་གེ་གཏང་བྱ་གཏང་བྱེད་གཏང་གཏང་ཞེས། རྟ་སོགས་སྤང་ཁ་ལ་གཏད་བྱ་གཏད་བྱེད་གཏད་གཏད་ཞེས། ཚལ་ཏོག་གི་མོག་མོག་བཟོ་ཡག་གི་ཆེད་དུ་ཤ་སོགས་གཙབ་བྱ་གཙབ་བྱེད་གཙག་གཙག་ཞེས། ཨ་ནི་ཨ་མ་ལ་སྤུ་གུ་བཙའ་བྱ་བཙའ་བྱེད་བཙས་བཙས་ཤིག་དེ་ནས་བཙོས་ཟེར་ན་ཟླ་བའི་དོན་དེར་ཤི་གཉིས་ཕན་ཚུན་བཙོས་བྱ་བཙོས་བྱེད་བཙོས་བཙོས་ཤིག་ང་ཚོ་སྦྱོར་ལམ་དྲོད་བཤད་པའི་སྐབས་ལ་ཐེག་པ་ཆེན་པོའི་མེ་འཇུ་བའི་སྔ་ལྟས་དུ་དྲོད་འཇུ་བས་ན་དྲོད་ཟེར་ནས་ལབ་ཀྱི་ཡོད། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྒྲིབ་པའི་བུད་ཤིང་སྲེག་པར་བྱེད་པའི་མེ་འཇུ་བའི་སྔ་ལྟས་དྲོད་འཇུ་བ། དྲོད་འཇུ་དང་ཨ་ནི་ག་རེ་ཟེར་དགོས་རེད་དེ། སྒྲིབ་པའི་བུད་ཤིང་དེ་ཚོ་ཕན་ཚུན་བཙོས་ཀྱིས་བདར་ནས་ཟེར། བཙོས་པ་ཟེར་མཁན་དེ་ཟླ་བའི་དོན་དུ། བཙོས་བྱ་བཙོས་བྱེད་བཙོས་བཙོས་ཤིག་ཚོགས་དང་བསོད་ནམས་སྤེལ་བྱ་བསགས་བྱ་བསགས་བྱེད་བསགས་བསགས་ཤིག་གྲི་དང་སྟ་རེ་གི་དགྲ་བོ་སོགས་གསོད་བྱ་གསོད་བྱེད་གསོད་གསོད་ཤིག་ཨ་ནི་བུ་ལོན་དང་དྲིན་ལན་ལྟ་བུ་བསགས་བྱ་བསགས་བྱེད་བསགས་བསགས་ཤིག་ཉི་མ་དང་ཟླ་བའི་གི་མུན་པ་བསལ་བྱ་སེལ་བྱེད་བསལ་བསལ་ཤིག་ཨ་ནི་ཐོ་བ་ལྟ་བུའི་གི་རྡོ་བསྡུས་ནས་མར་བསིལ་བྱ་བསིལ་བྱེད་བསིལ་བསིལ་ཤིག་ཞུ་ཞུ་བཟོ་ཡག་ཕག་ལྟ་བུ་ཨ་ནི་གསོ་བྱ་གསོ་བྱེད་གསོ་གསོ་ཤིག་འོ་འདི་གའི་གང་ག་དེ་བྱ་བྱེད་ཀྱི་སྔོན་འཇུག་ག་རེད། འདས་ཚིག་སྔོན་འཇུག་བ་རེད། མིང་གཞི་གཅིག་པ་གཅིག་རྐྱང་རེད། ཅ་ཅ་དང་ཏ་དང་ཙ་ས་འདི་ཚོ་རེད། འོ་འདི་བྱས་པ་དེ་ཚོ་དེ་ཚོ་ཕྱིར་སྟོན་པ་ཡིན་པ་ལ་འགྲོ་སྟངས་གཅིག་གཅིག་ཤེས་ཚར་དེ་ནི་འདི་གི་རིགས་འགྲེ་ཤེས་པ་བཟོ་དགོས། དེའི་ནང་ལ་ད་པ་ཁ་སང་སྔོན་འཇུག་ད་ཡིག་བཤད་པའི་སྐབས་སུ་ཨ་ནི་དུས་རབས་16་པའི་གི་ནང་ལོགས་ལ་ཞྭ་ལུ་ལོ་ཙཱ་བའི་གི་སློབ་མ་དཔལ་འཁོར་ལོ་ཙཱ་བ་གིས་དག་ཡིག་ངོ་སྤྲོད་བསྒྲིགས་པ། དེའི་ནང་ལོགས་ལ་རྒན་མོ་རྒས་པ་ལ་རྒས་བྱ་རྒས་བྱེད་རྒས་རྒས་ཀྱིས་ཟེར་མཁན་དེ་བསྒྲིགས་པ། དེའི་རྗེས་ལ་དུས་རབས་18་པའི་ནང་ལ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་གཏམ་རྒྱུད་ཀྱི་འགྲེལ་བཤད་ཀྱི་ནང་ལོགས་ལ་ཨ་ནི་རྒས་བྱ་རྒས་བྱེད་འདི་ཚོ་ཁ་གསལ་པོ་བྱས་ནས་མགོ་ཁོ་ར་ལ་དཔེ་བརྗོད་བཀོད་པ། གཞུང་ཆེན་པོའི་ནང་ལོགས་འདི་ཚོ་རྩ་བ་ནས་ད་ལྟ་བར་དུ་མཐོང་མ་བྱུང་། མ་མཐོང་བ་དེ་མི་གཅིག་གིས་མ་མཐོང་ན་ཧ་ལས་ཡ་གལ་མི་འདུག་དེ་འདྲ་ཆེད་དུ་མངགས་ནས་དེ་བཙལ་ནས་བལྟས། དེ་རིང་ཁ་སང་ལྟ་བདེ་བོ་རེད། བཀའ་བསྟན་འགྱུར་གང་ག་ཆ་ཚང་ཀློག་དགོས་མ་རེད་ཁོ། ལྟ་ཐེངས་གཅིག་གིས་ལྟ་ཆོག་གོ་བྱས་ཙང་ཁྱོན་ནས་རག་མ་སོང་། གནའ་སྔ་མའི་རྒས་དེ་ཚོ་ར་ག་དང་ག་ན་རོ་རྒོ་ད་བྱས་རྒས། འཇང་དགོན་ས་སྐྱ་པཎྜི་ཏ་གི་ཨ་ནི་བྱིས་པ་དག་ཡིག་དང་། དེ་ནས་རྔོག་ལོ་ཙཱ་བའི་བྱིས་པ་དེ་ཚིག་གཅིག་པ་རེད། དེ་གཉིས་ད་རྩོམ་པ་པོ་ཁ་ཤས་ཀྱིས་རྔོག་ལོ་རེད་ཟེར་ལབ་ར། ཁ་ཤས་ཀྱིས་ས་པཎ་རེད་ལབ་ར། ད་སུ་ཡིན་ན་མིན་ན་མ་ཤེས། སུ་ཡིན་ན་ད་ང་ཚོ་གི་ཁུག་སྟོད་ཁྱུག་ས་གི་སྐྱེས་བུ་དམ་པ་ཆེན་པོ་གཉིས་རེད། ཨོ་དེ་གི་རྒན་མོ་རྒས་པ་ར་རྒས་ཡིན་ཟེར། ར་ག་དང་ག་ན་རོ་རྒོ་ད་བྱས་རྒས་འགྲོ། དེ་གསོལ་རས་ཀྱི་བརྡ་ཆད་ཀྱི་ཆེད་དུ་རྣམ་པ་ཚོ་ལ་ཡ་ཞིབ་ཚགས་པོ་བྱས་ནས་ཞུས་པ་ཡིན། གསོལ་རས་ཀྱི་བརྡ་ཆད་གཞན་པའི་དེ་རིང་ཁ་སང་ཚགས་པར་ནང་ལ་སྐད་དེ་ག་ལ་འདི་ཚོ་རྒས་བྱ་རྒས་བྱ་འདི་སྐད་ཆོག་གི་རེད། འདི་གསུང་མཁན་དེ་མཁས་པ་ཆེན་པོ་རེད། ང་ཚོས་ཁུག་སྟོད་ཆོག་གི་རེད། ཡིན་ནའང་གསོལ་རས་ཀྱི་བརྡ་ཆད་དེ་ང་ཚོས་བདག་པོ་མ་བྱས་ན་གཞན་དག་སུ་གཅིག་གིས་རྒྱག་གི་མ་རེད། འོ་དེ་ཚོ་ང་ཚོ་ཞིབ་ཚགས་ཚགས་བྱས་ནས་ཞུས་ཡིན། ད་གཉིས་པ་དེ་དུས་ཚིགས་བྱེ་བྲག་པ་ཞིག་ཡོང་གི། དུས་ཚིགས་བྱེ་བྲག་པ་ཟེར་ན་འདི་ཚོ་དུས་ཚིགས་འདི་ཚོ་རྒྱལ་ཁབ་འདྲ་གཅིག་དང་སྤྱི་ཚོགས་འདྲ་གཅིག་ཡིན་པ་ཆ་བཞག་ན་དུས་ཚིགས་བྱེ་བྲག་པ་དེ་ཆ་ཆེ་ཤོས་རེད། དཔེར་ན་རྒྱ་གར་གྱི་ཆབ་སྲིད་ཚོགས་པའི་ནང་ལོགས་ལ་BJP་ཟེར་མཁན་དུ་གཅིག་བྱས། ཀོང་རེ་སི་ཟེར་མཁན་དུ་གཉིས་བྱས། ཇན་ཏཱ་པར་ཊི་ཟེར་གསུམ་ཡོད། དེའི་ནང་ནས་ཆ་ཆེ་ཤོས་དེ་མངའ་སྡེ་མང་པོར་ཆ་ཆེ་ཤོས་དེ་སུ་རེད་ཟེར་ན། ཀོང་རེ་སི་པར་ཊི་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ད་འདི་དུས་ཚིགས་བྱེ་བྲག་པ་དེ་དུས་ཚིགས་ཀོང་རེ་སི་པར་ཊི་འདི་ཆ་ཆེན་པོ་ཞེ་དྲག་རེད། ཆ་ཆེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་དུས་ཚིགས་བྱེ་བྲག་པ་ཟེར་མིང་ག་རེ་བྱས་ནས་བཏགས་པ། སྔོན་འཇུག་ལྔ་གི་ནང་ལོགས་ནས་བྱེ་བྲག་པ་གཅིག་གཅིག་པོ་གི་ལས་ཀ་ལ་བལྟས་བྱས་ནས་དུས་ཚིགས་དབྱེ་བ་འབྱེད་པ། གཅིག་དེ་སུ་རེད་ཟེར་ན་སྔོན་འཇུག་བ་རེད། འདས་མ་འོངས་གཉིས་ལ་སྔོན་འཇུག་བ་བྲིས། ད་ལྟ་བ་ལ་སྔོན་འཇུག་བ་མེད་ངེས་སོ། སྔོན་འཇུག་བ་གཅིག་པོ་ལས་ཀ་ལས་ས་སོང་བྱས་ནས་ལས་ཀ་རྒྱ་ཆེན་པོ་ལས་ཐུབ་རེད། འོ་བྱས་ཙང་དུས་ཚིགས་བྱེ་བྲག་པ་ལབ་དགོས་ཏེ། སྔོན་འཇུག་ལྔ་གི་ནང་ལས་བྱེ་བྲག་གཅིག་གཅིག་པོ་ལ་བརྟེན་ནས་དུས་ཚིགས་ཀྱི་དབྱེ་བ་རྒྱ་ཆེན་པོ་ཤེས་པ་ཡིན་ཙང་ནས་དུས་ཚིགས་བྱེ་བྲག་པ་ལ། འོ་བྱས་ཙང་ཁོང་གི་དུས་ཚིགས་ཀྱི་བ་དེ་དེ་འདྲའི་ཆ་ཆེན་པོ་ཆགས་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཆབ་སྲིད་པར་ཊི་ནང་བཞིན་རེད། རྒྱ་གར་གྱི་ལ་མངའ་སྡེ་28་རྩ་གི་ཆོག་ལ་ཀོང་རེ་སི་པར་ཊི་ད་དེ་ཚོ་གང་ག་ལ་ཆགས་ཐུབ་དགོས། དེ་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་བ་དེ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན། མིང་གཞི་གསལ་བྱེད་30་ནང་ལོགས་སྔོན་འཇུག་བ་གི་མིང་གཞི་གསལ་བྱེད་16་ལ་ཆགས་པ་རེད། མངའ་སྡེ་30་འདྲ་པོ་ཡོད་པ་ཆགས་ཀྱང་མངའ་སྡེ་16་ལ་ཆགས་པ་རེད། སྔོན་འཇུག་ད་འདྲ་ཞིག་ཡིན་ན་མིང་གཞི་དྲུག་ལ་མ་གཏོགས་འཇུག་གི་ཡོད་མ་རེད། མངའ་སྡེ་དྲུག་ལ་མ་གཏོགས་ཆགས་ཀྱི་ཡོད་མ་རེད། བྱས་ཙང་བ་དེ་དང་པོ་ཁོ་རང་ནས་འཇུག་ས་ཆ་ཆེན་པོ་རེད། ལྷག་པར་དུ་ཨ་ནི་དུས་ཚིགས་བྱེ་བྲག་པ་ཟེར་མཁན་དེ་གཙོ་བོ་ག་རེ་རེད་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ལོགས་ནས་བྱེད་འབྲེལ་ལས་ཚིག་རྐྱང་རྐྱང་རེད། བྱེད་འབྲེལ་ལས་ཚིག་དེ་གཙོ་བོ་སུས་བསྟན་གྱི་ཡོད་རེད། མགོ་ཅན་གྱིས་བསྟན་གྱི་ཡོད་རེད། བྱེད་འབྲེལ་བྱེད་མེད་ཀྱི་ཁྱད་པར་འབྱེད་ཡག་གི་གཙོ་བོ་གཅིག་དེ་མགོ་ཅན་རེད། དཔེར་ན་རྡོ་སྒྲིལ་ཟེར་ན་ས་ག་བཏགས་སྒ་ར་བཏགས་སྒྲ་གི་སྒྲི་ལ་ཅིག་སྒྲིལ། མགོ་ཅན་རྒྱག་བཞག་ན་བྱེད་འབྲེལ་ལས་ཚིག་རྡོ་འགྲིལ་ཟེར་ན་ཁོ་ར་ཁོ་ར་འགྲིལ་ཟེར་བ་ཡིན་ན་བྱེད་མེད་ལས་ཚིག་རེད། ད་ག་ནང་བཞིན་ཁྱི་འགྲོ་ཟེར་ན་མགོ་ཅན་འབྲི་གི། ཁྱི་འགྲོ་ཟེར་ན་མགོ་ཅན་འབྲི་རྒྱུ་མེད། ཨ་ནི་དཔེར་ན་ལྕགས་གསེར་ལ་གྱུར་ཟེར་ན་མགོ་ཅན་འབྲི་རྒྱུ་མེད། ལྕགས་གསེར་ལ་འགྱུར་ཟེར་ན་མགོ་ཅན་འབྲི་དགོས། བྱས་ཙང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁྱད་པར་འབྱེད་ཚིག་གི་ནུས་པ་གཙོ་བོ་དེ་སུའི་ཐོག་ལ་ཡོད་རེད་ཟེར་ན་མགོ་ཅན་གྱི་ཐོག་ལ་ཡོད་རེད། མགོ་ཅན་ཐོན་མི་གསར་པ་བརྩམ་དགོས་ཡག་གི་དམིགས་ཡུལ་དེ་རེད། མགོ་ཅན་གྱི་སྔོན་འཇུག་དེ་སུ་རེད་ཟེར་ན་བ་རེད། མགོ་ཅན་གྱི་སྔོན་འཇུག་ཡིན་ན་བ་ཡིག་ཡིན་པས་ཁྱབ་ཟེར་ནས་ཁ་སང་ནས་ལབ་ཡིན་པ། བྱས་ཙང་མགོ་ཅན་དེ་ད་ ག་རེ་ཟེར་དགོས་རེད། སྔོན་འཇུག་བ་དེ་དངོས་པོ་བདག་གཅིག་གི་དབྱེ་བ་ཤེས་ཡ་དང་། འདི་ནི་བྱ་བྱེད་ལས་གསུམ་གྱི་དབྱེ་བ་ཤེས་ཡ་ནུས་པ་ཆེ་ཤོས་ཆགས་དགོས་ཡ་རྒྱུ་མཚན་དེ་དེ་རེད། ཞེ་ས་ར་རྒྱ་གར་ལ་དཔེ་ལེན་ན་ཀ་རན་པ་ཊི་ནང་བཞིན། རྒྱ་ནག་ལ་དཔེ་ལེན་ནས་བཤད་ན་ཁྱོད་ཚོ་ལ་ཡ་སྣང་བ་གསལ་པོ་ཡོང་ཡག་གི་ཆེད་དུ། རྒྱ་ནག་སྔས་མ་དམངས་གཙོ་གྲོངས་ཚར་བའི་རྗེས་ལ། དེ་ནས་སྲིད་ཇུས་རྦད་དེ་གསར་པ་ཟེར། རྒྱ་གི་ཝི་ནེ་ཧྲི་ཤི་ཧྲི་ཁི་ཞན་ཏེ་ཧྭ་ཟེར་ལབ་དེ། དུས་རབས་ཇེ་བཞི་ལ་བསྒྱུར་དུས་སྐབས་ལ་དེ་ནས། རྒྱལ་སྲིད་སྤྱི་ཁྱབ་ཁང་གི་དཔོན་པོ་ཟེར་ཡོད་ན་དབང་ཆ་ཆེ་དྲགས་འགྲོ་གི་འདུག་དེའི་དབང་ཆའི་གི་འོག་ནས་དེ་ནས་ཤེས་འཛུལ་བཟོ་ཕན་གི་སྲིད་ཇུས་ཡོང་གི་མི་འདུག་དམག་གི་ཀྲུའུ་ཞི་དུ་གཅིག་བྱས། ཞིང་པའི་ཀྲུའུ་ཞི་དུ་གཉིས་བྱས། བཟོ་པའི་ཀྲུའུ་ཞི། བཟོ་ཞིང་དམག་སྲུང་མཁན་གྱི་ཁོ་ཀྲུའུ་ཞི་གཅིག་བཟོ་བྱས་ན་ད་ཁོ་དབང་ཆ་ཆེ་ཐག་ཆོད་ནས་སྲིད་ཇུས་ཀྱི་ཤེས་འཛུལ་བཟོ་མི་ཐུབ་གི་ཆགས་འགྲོ་གི་དེ་འདྲས་བཟོ་རྒྱུ་མི་འདུག་ཟེར་གྱི། གཉིས་པ་དེ་ཀྲུའུ་ཞི་སུ་བསྡད་པ་ཡིན་ན་ཡང་དེ་གིས་ཁོ་རང་གི་རོ་ཐག་བཅད་ཡ་མི་འདུག་ཟེར། དེ་ནས་ཁོ་ཚོའི་དམངས་གཙོ་དེ་གྲོས་ཚོགས་ཀྱི་ཐག་བཅད་འགྲོ་ས་ཁེལ་ཡོད་མ་རེད། ཁོ་ཚོའི་གི་བློ་འདྲི་ལས་ཁུངས་ཟེར་མཁན་ཚོ་བཙུགས་པ་རེད། བློ་འདྲི་ལས་ཁུངས་ཟེར་མཁན་དེ་རྒྱལ་ཁབ་ཀྱི་ནང་ལ་ཉམས་མྱོང་ཆེ་ཤོས། ལོ་ཆེན་པོ། ཨ་ནི་ཤེས་ཡོན་ཆེན་པོ་འདི་འདྲའི་ཚོགས་པ་ཅིག་བཙུགས་བྱས་ནས་རྒྱལ་ཁབ་ཀྱི་གནད་འགག་ཆེར་ཕྱིན་ཟེར་ཏེ་བློ་འདྲི་ལས་ཁུངས་ལ་སྐད་ཆ་དྲི་འགྲོ་གི། བློ་འདྲི་ལས་ཁུངས་ཀྱི་ཚོགས་མི་བརྒྱད། ཚོགས་མི་བརྒྱད་དེ་གི་ལ་གོ་བསྡུར་བྱས། དེ་ག་རེ་ཐག་བཅད་བྱུང་བ་དེ་ཀྲུའུ་ཞི་ལ་ལབ་ནས་ཀྲུའུ་ཞི་གིས་དེ་ཐག་བཅད་བྱས་ནས་མ་གཏོགས་ཐག་བཅད་བཟོ་ཡ་གི་དབང་ཆ་ཡོད་མ་རེད། བློ་འདྲི་ལས་ཁུངས་ཀྱི་ཚོགས་གཙོ་དེ་སུ་བསྡད་ཡོད་རེད། ཁོ་རང་བསྡད་ཡོད་རེད། ཁོ་ལ་གོ་གནས་མིང་ག་གེ་ཅིག་ཡོད་མ་རེད། དབང་ཆ་ཆ་ཚང་ཁོ་ལ་ཡོད་རེད། བྱས་ཙང་སྔོན་འཇུག་བ་དེ་ཏེང་ཞའོ་ཕིང་གི་བཙོན་འཇུག་གི་བློ་འདྲི་ལས་ཁུངས་ཀྱི་ཚོགས་གཙོ་ཟེར་རེད་དེ་བ་རེད་དེ། ཨོ་བྱས་ཙང་ད་ཁོས་ག་རེ་བྱེད་བྱེད་ཁོ་ལ་ནུས་པ་ཆེན་པོ་རེད། བྱས་ཙང་དེ་སྲིད་ཞེ་དྲག་པ་རྒྱ་ནག་མི་གི་ནི་ཞེ་དྲག་པ་ཏེང་ཞའོ་ཕིང་མི་གཅིག་གིས་ག་རེ་བྱེད་བྱེད་ཆགས་རོ། དེ་ནང་བཞིན་གྱི་ཤེས་ས་རོ། ཨོ་ཡ་ད་མ་འགྲེལ་བཤད་ཞུ་གི། དེ་གི་སྡོམ་ཚིག་ག་རེ་རེད་ཟེར་ན། བྱ་ཚིག་ཕོ་ཡི་ཕོ་ལ་འདས་པ་གོ་དེས། བྱེད་ཚིག་ཕལ་ཆེར་ཕོ་སྨད་ཅན་དུ་ངེས། ཀ་འགའ་འདས་ལ་རྗེས་འཇུག་ས་རྐྱང་གིས། མཚན་ནི་གཏད་དང་མགོ་ཅན་མང་བའི་སྡེས། འདས་ཕལ་ཆེར་དེ་ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་གྱི་འདས་རང་དེ་ག་ལ་ཕལ་ཆེར་གཅིག་པ་རེད་དེ་ཤག་ངས་འདི་བློ་ཐོག་ཡོད་པ་དེ་དགེ་བཤེས་བསོད་ནམས་ཕུན་ཚོགས་ཀྱིས་ང་ལ་ཐེངས་མ་གཅིག་རང་ཤོག་ཐོག་བྲིས། ཁྲིད་ལོང་རག་ཡོད་མ་རེད། གཅིག་བྲིས་གཅིག་ཀློག་པ་དེ་རང་ཡིན། དེ་ནས་སྐྱེས་བུ་དམ་པ་ཟེར་མཁན་དེ་འདྲ་ས་མེད། ཕ་ཡུལ་ཁོང་ལ་དགེ་བཤེས་ཀྱི་མིང་ཡོད་མ་རེད། སྤྲུལ་སྐུའི་མིང་ཡོད་མ་རེད། ཉམས་ལེན་པ་ཚེ་འདིར་ན་ནིང་ཕ་ཡུལ་འགྲོ་དུས་སྐབས་ད་ཕ་ཡུལ་ང་ཚོའི་ལུང་པའི་ནང་བརྒྱ་ཆ་100གི་ནང་བརྒྱ་ཆ་70་80གི་མི་ཚང་ནང་ཁོ་པར་མི་ཤོག་གི་སྲིད་ཇུས་མི་འདུག་གྲྭ་པ་གྲྭ་རྐྱང་བྱས་ནས་ཡར་ཡོང་རྒྱུ་ཅིག་རེད། དེ་ནས་སྐྱེས་བུ་དམ་པ་ཟེར་མཁན་དེ་དངོས་གནས་དེ་འདྲའི་འདྲ་ཡིན་གྱི་རེད་དྲན་དགོས། ཁྱེད་ས་ཁོང་གིས་བཙུགས་ཐེངས་གཅིག་ང་རང་ཡིན་ན་ཕན་ཐོགས་ཆེན་པོ་ཞིག་དེ་ཡིན་ཙང་ནས་འདི་གི་སྡོམ་ཚིག་འདི་ཚིག་འབྲུ་གཅིག་འགྱུར་བ་དང་ཁོ་རང་གིས་ང་ལ་བྲིས་བཞག་པ་ངས་བློ་ཐོག་ཡོད་པ་ད་ག་རང་དེ་ཡིན་འདུག་འོ་ཡ། བྱ་ཚིག་གི་མ་འོངས་པའི་གི་སྔོན་འཇུག་ལ་ཕོ་ཡི་ཕོ་དེ་བ་ཡི་བུ་བཟོ་དགོས་རེད། བྱེད་ཚིག་ཕལ་ཆེ་བ་དེ་ལ་སྔོན་འཇུག་ཡོད་མ་རེད། ཀ་འགའ་ཤས་དེ་འདས་པ་དང་སྐུལ་ཚིག་དེ་སོགས་ལ་ས་ཡི་རྗེས་འཇུག་གི་གོ་ཆོད་ཀྱི་རེད། མཚན་ཉིད་གཏད་ཐུབ་ཀྱི་རེད། དེ་ནི་མགོ་ཅན་མང་བའི་སྡེ་རེད་ཟེར། འོ་ཡ། ད་དེ་སྲིད་ཕྱི་སྟོང་པ་ཟེར་མཁན་དེ་བྱ་ཚིག་མ་འོངས་པའི་གི་སྔོན་འཇུག་ལ་ཕོ་ཡི་བ་བྱས། འདས་ཚིག་ཀྱང་ཕོ་ཡི་བ་བྲི་དགོས་རེད། བྱེད་ཚིག་ད་ལྟ་བ་བྲི་དགོས་རེད། ཨ་ནི་ག་རེ་ཟེར་དགོས། ད་ལྟ་བ་ཕལ་ཆེ་བ་ལ་སྔོན་འཇུག་ཐོབ་ཀྱི་མ་རེད། ཀ་འགའ་འདས་པ་དང་སྐུལ་ཚིག་ལ་རྗེས་འཇུག་ས་གཅིག་པོའི་གི་མཚན་ཐོབ་ཀྱི་རེད། དེ་ནི་མགོ་ཅན་མང་པོ་ཡོད་ས་ཅིག་རེད། ཡོད་ཀྱང་ཐམས་ཅད་ལ་མགོ་ཅན་ཐོབ་པའི་ངེས་པ་ཡོད་མ་རེད། ཡིན་ས་རེད། འོ་ཡ། འདི་ང་ཚོས་དཀའ་གནད་གསལ་བའི་མེ་ལོང་ནང་ལ་ཨ་ནི་བྱེད་པ་པོ་ནི་ད་ལྟ་དང་བྱ་ཡུལ་མ་འོངས་མ་རེད། འདི་གར་འདས་ལ་བས་ཕུ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་ཕུ་ཡོད་ཡང་འཇུག་མེད། སྐུལ་ཚིག་ཕུ་མེད་ཡང་འཇུག་ཡོད། ཀ་འགའ་གཞན་པ་སྐལ་མེད་ཆུ་དང་རེད་ཟེར་ཡོད། སྐལ་མེད་ཆུ་ཟེར་དུས་སྐབས་ལ་ཆུ་བོ་གྱེན་དུ་འཕྱོ་བ་ནི་སྐལ་མེད་ཀྱི་ཆུ་བོའོ་ཟེར་ལབ་ཡོད། གྱེན་དུ་ཕྱིན། མཛུབ་གུ་གྱེན་དུ་བཀལ་བྱ་བཀལ་བཀལ་ཞིག་དེ་ནས་འབྲེལ་ཟླ་བྱེད་ཡག་གི་འབྲེལ་བྱ་འབྲེལ་བྱ་འབྲེལ་འབྲེལ་ཞིག་རྐུན་མ་དང་ཇག་པ་ལྟ་བུ་འཇག་ནས་འགྲོ་བའི་འཇག་བྱ་འཇག་བྱ་འཇག་འཇག་ཞིག་ཐག་པ་ལྟ་བུ་འཐེན་བྱ་འཐེན་བྱ་འཐེན་འཐེན་ཞིག་ཨ་ནི་མི་ལ་ཤ་ལན་རྒྱབ་པའི་ཤ་བྱ་ཤ་བྱ་ཤ་ཞིག་ཁ་བ་ལྟ་ཨ་ནི་ཁ་བ་ཆེན་པོ་ཕར་གཤག་འགྲོ་ཡག་གི་གཤག་བྱ་གཤག་བྱ་གཤག་ཞིག་མཁས་བྱ་མཁས་བྱ་མཁས་ཞིག་མཁས་བྱ་མཁས་བྱ་མཁས་ཞིག་འདི་རེད་སྔོན་འཇུག་ཨ་ནི། བ་བྱས་ད་བྱས་ག་བྱས་དེ་གའི་གྲངས་ཀ་དེ་ཉུང་ཉུང་རེད། སྔོན་འཇུག་ད་དང་འ་དང་བ་དེ་ཚོ་ཉུང་ཉུང་ཞིག་མང་ཆེ་སེམས་རེད། སྔོན་འཇུག་མ་ཡིག་ཐོབ་པའི་བྱ་ཚིག་ཡིན་ན་བརྒྱ་ཆ་99གི་དུས་སུ་ཐོབ་པ་བ་རིགས་གསུམ་པ་ཡིན་པའི་ཆ་རེད། མ་ཆགས་ས་དེ་གའི་ཡིག་འབྲུ་བཞི་ཁོ་ན་རེད། ཡིག་འབྲུ་བཞི་དེ་ཕར་སྤོས་པའི་སྔོན་འཇུག་གི་མ་ཡིག་ཡིན་ན་ཨ་ནི་དུས་སུ་ཕྱི་སྟོང་པ་དུས་སུ་ཐོབ་པ་བ་རིགས་གཉིས་པ་ཡིན་པའི་ཆ་ལ། རྩ་བ་ཁོ་རང་ནང་ཤིན་ཏུ་མ་ནི་མཉམ་པའི་སོ། རྡོ་རྗེ་དུས་སུ་སྐུ་ལ་ཆ་མཉམ་པར་འཇུག་པར་རོ། ཨ་ནི་མཁས་བྱ་མཁས་བྱ་མཁས་མཁས་ཀྱི་གང་ག་ལ་མ་སྔོན་འཇུག་ཐོབ་ཀྱི་འདུག་བ། འོ་ཡ། ད་འདི་དུས་སུ་ཐོབ་པ་བ་རིགས་གསུམ། ག་རེ་ཟེར་དགོས་རེད། གསུམ་པ་དེ་རེད། དུས་གསུམ་ཐོར་བུ་རིགས་གསུམ་པ་དེ་ག་རེ་རེད་ཟེར་ན་མི་མཐུན་པའི་དུས་གསུམ་ཐོར་བུ་རེད། མི་མཐུན་པ་ཟེར་ན་ག་རེ་རེད། དུས་གསུམ་སྤྱི་སྟོང་པ་དོ་ལ་མི་མཐུན་གི། དུས་གསུམ་བྱེ་བྲག་སྟོང་པ་དོ་ལ་མི་མཐུན་གི། དུས་གསུམ་ཐོར་བུ་རིགས་དང་པོ་ཉིད་དུ་མི་མཐུན་གི། ང་ཚོ་གྲྭ་ས་ལ་ཤོག་དྲིལ་རྒྱག་ཡོང་གི་ཡོད་ན་ཅིག་ལོ་གསུམ་བཞི་ད་དུས་ཚོད་དུ་ཤོག་དྲིལ་རྒྱག་གི་ས་མ་རེད། མི་ཡོང་གི་མེད་ཚེ་དེ་ཤོག་དྲིལ་རྒྱག་དགོས་ཡ་ཆེ་མེད་པ། སྔས་མ་ཡིན་ན་ཤོག་དྲིལ་རྒྱག་དགོས་ར་བྱས་ས་ལོ་གསུམ་བཞི་རེད། ཤོག་དྲིལ་རྒྱག་དུས་སྐབས་ལ་དེ་ནི་དུས་གསུམ་སྤྱི་སྟོང་པ་ཟེར་དུས་སྐབས་ལ་ད་འཛིན་གྲྭ་དབུ་མ་ཡན་ཆད་དམིགས་བསལ་ཡིས་ཐ་ཧ་ནུ་ཕར་བསྡད་ཆོག་གི། ད་དུས་གསུམ་བྱེ་བྲག་པ་ཟེར་དུས་ད་འཛིན་གྲྭ་དེ་མན་ཆད་དེ་ཚོ་སྒོ་རྩ་ནང་ནས་ཕར་བསྡད་ཟིན། དེ་བསྡད་དུས་སྐབས་ལ་ད། སོ་སོ་གི་འཛིན་གྲྭ་བཅུ་པ་དེ་ཚོ་ཆ་སྒྲིག་ཕ་ཡུལ་བཅུ་པ་འདྲ་བོ་ཆ་སྒྲིག་དགོན་པ་བཅུ་པ་ཆ་སྒྲིག་ཟེར་སྒྲིག་ད་རུ་རུ་སོ་སོ་ཆ་སྒྲིག་ནས་དེ་འདྲའི་བསྡད་ཚར། མི་ཁ་ཤས་ཁ་ཤས་ཆ་སྒྲིག་མི་ཐུབ་གི་དེ་འདྲ་བ་ཞེ་དྲག་ཞེ་དྲག་ཆ་སྒྲིག་མི་ཐུབ་ལ། དེ་ཚོ་ཁང་ཚན་གྱི་སྒྲིག་འཛུགས་ད་ཆ་སྒྲིག་མི་ཐུབ་གི་ཁ་གསལ་ལས་ཡོང་དགོས་ར། ད་དེ་ཚོ་ད་ཁྱོད་ནི་སྨྱོན་འདི་བསྡད་ཁྱོད་ཕ་ཡུལ་དགོན་པ་བཅུ་པ་ར་ས་ཕ་སྨྱོན་འདི་བཞག་སྔོན་འཇུག་བཅུ་པ་ཡིན་ངེས་སྔོན་འཇུག་ཆ་ཡིན་ངེས་དེ་ཚོ་སྨྱོན་འདི་བཞག་ད་དགོན་པ་བཅུ་པ་ཡིན་མིན་དེ་ནས་ད་ཁྱོད་ཚོ་གི་དེ་རེད་གར་སོ་དགོས་རེད། དགོན་པ་བཅུ་པ་མན་འཇུག་ཡིན་ན་ད་ཁྱོད་ཚོ་དེ་ནས་ཕར་ཆ་ཆེ་བསྡད་ཤོག་ཟེར། ད་ཁོང་ཚོའི་གི་དབུ་ཡས་བཏང་ཕྱིན་ད་ཁྱོད་ཚོ་དགོན་པ་བཅུ་པ་དུ་མ་ར་བ་འཛིན་གྲྭ་བཅུ་པ་ར་ཆ་ཆེ་བསྡད། ད་ཁ་ཤས་ཁ་ཤས་ཆ་ཆེ་ནས་མི་འཕྲད་གི། དགོན་པ་བཅུ་པ་དག་ལ་ཆ་མི་འཕྲད། འཛིན་གྲྭ་བཅུ་པ་དག་ལ་ཆ་མི་འཕྲད། སུ་གཅིག་ཏུ་ཆ་མི་འཕྲད་གི་ཁག་ཅིག་ལྷག་ཡོང་གི། དེ་དུས་སུ་མི་མཐུན་པའི་དུས་སུ་ཐོབ་བོ། ད་དེ་བྱས་པ་དེ་ཚོ་ཁྱོད་ཆ་འཕྲད་ཡོད་མ་རེད། ཁང་པའི་ནང་བསྡད་ཀྱི་ཡོད་མ་རེད་ཟེར་བཞག་རྒྱུ་ཡོད་མ་རེད། སྒྲིག་འཛུགས་ནས་བཞག་དགོས་རོ། དེ་ནས་ཁང་ཚན་གི་མི་གཉིས་གཉིས་གསུམ་ལག་པ་འཇུས་ཡར་བསྡད་ཟེར་ནས་ཁང་པའི་ནང་ཡར་གློད་བཞག་འོ་དེ་ཚོ་འདྲ་པོ་དེ་ཚོ་ད་མི་མཐུན་པའི་ཐོབ་བོ། མཐུན་ན་མ་མཐུན་ན་སྨྱོན་དུ་བསྡད་ཀྱི་རེད་བ་ད། འོ་ད་དེ་རེད། དེར་འདི་ཚོ་གཟབ་གཟབ་བྱེད་དཀའ་ལས་ཁག་པོ་རེད། དཔེར་ན་རོ། ར་ཞ། ཁྲ་ཞ། ཁྲ་ཁྲ་ཞིག་ཀློག་དུས་སྐབས་ལ་དཀའ་ལས་ཁག་པོ་རེད་འདུག་བ་དེ་ཚོ། རེད་ཟེར་ནས་ཤེས་ཀྱི། ང་ཚོ་མི་འདི་ཁ་བདེ་ཚོད་ཆེ་ནོ་ཁ་མ་རེད་ཅོག་གི་ས་རེད་ལབ་བསྡད་ཡོད་དེ་གི་རེད། ར་ཞ་ཟེར་དགོས་རེད། ཁྲ་ཞ། དེ་ནས་ཁྲལ། ཁྲོ་ཞིག་རོ་ཞ། ཁྲོ་ཞ། ཁྲོ་ཁྲོ་ཞིག་འོ་ཡ། ད་དེ་ནས་མ་དཔེ་དང་པོ་དེ་དཔེ་གཉིས་པ་དེ་བཤད། རོགས་ཟེར་ན་འཕྲོག་པའི་དེ་མ་དགོངས་པ་རེད། འབྲོག་རྒན་པ་ལ་སུས་ན་རྐུན་མ་དང་ཇག་པས་རོགས་པར་མི་འགྱུར་རོ་ཟེར་ནས། 8000པ་ནང་སླེབས་ཡོང་གི། དེ་ཚོ་དོ་སྣང་བྱུང་ཡིན་ན་མེད་ན་མི་ཤེས། ཕལ་ཆེར་དོ་སྣང་བྱུང་ཡོད་མ་རེད་དྲན། ང་ཚོ་བོད་པ་གི་ཆོས་དེ་ཀློག་བཞག་ན་དགེ་རྩ་སླེབས་དགོས་རེད་ཟེར་མཁན་མ་གཏོགས་དེ་དོན་དག་ལ་བལྟས་བཞག་ན་ཡོན་ཏན་སླེབས་དགོས་རེད། ཤེས་རབ་སླེབས་དགོས་རེད་ཟེར་མཁན་དེ་ལ་དོ་སྣང་བཟོ་དགོས་མ་རེད་ཅེ། དགེ་རྩ་སླེབས་ཡ་དེ་བསམ་བློ་གཏོང་ནས་ཀློག་ནས་འགྲོ་བཞག་ར་དེ། འོ་ཡ། རོགས་མཛད་ཁྲིད། ད་འདི་གི་ཁོང་ཚོ་གི་ང་ཚོ་ཤོག་དྲིལ་འདྲ་ཟིག་རྒྱག་པ་ཆགས་ཀྱི་ལ། ཁོང་ཚོ་གི་རེ་བ་ག་རེ་རྒྱག་ཡོད་རེད་ཟེར་དུས་སྐབས་ལ་དང་པོ་ཁོ་དེ་ར་བྱ་ཚིག་གི་སྔོན་འཇུག་མ་ནིང་ཆགས་འདུག་ད་བ་ར་ཐ་ར་ན་རོ་ག་རོགས། བྱེད་ཚིག་གི་སྔོན་འཇུག་འ་ཆགས་འདུག་ད་ཁོང་གི་ཆགས་ཀྱི་འདྲ་བོ་དེ་དུས་གསུམ་སྤྱི་སྟོང་པ་ན་ཡ་འཛིན་སྙིང་བྲོ་བར་བྱ་ཚིག་མ་ནིང་བྱེད་པ། མོ་ཡི་བུ་ཟེར་མཁན་དེ་གཉིས་ཀྱི་ཆ་ཆེ་དེ་ཁེལ་འགྲོ་ནས་ད་དུས་གསུམ་བྱེ་བྲག་པ་ན་ཡ་ཐོ་རྒྱག་ས་གཅིག་འགྲོ་ར་ཁོང་ཚོ། ཨ་ནི་ཁོང་ཚོས་ཅི་ཞིབ་བཤེར་བྱུང་དུས་སྐབས་ལ་འདས་པ་སྔོན་འཇུག་ག་རེ་ཡིན་ཟེར་མོ་ཡིས། ང་ཚོས་འདས་པ་ལ་ཕོ་ཡོད་གི་ད་ཆོག་ཚིག་མ་རེད། གཉིས་པ་དེ་ག་རེ་ཟེར་དགོས་རེད། དཔལ་ལྡན་ལས་གཞན་པ་ཁྱོད་ཚོ་མི་གཅིག་གང་ག་དཔལ་ལྡན་རེད་དོ། ད་དུས་གསུམ་སྤྱི་སྟོང་པའི་མ་དཔེ་ཡོང་དགོས་ར་ཁོང་ཚོ། དེ་ནས་དུས་གསུམ་བྱེ་བྲག་པ་ནས་ཡར་ཚིག་ཨ་ཚོ་ད་དེ་སྐབས་ལ་ཅི་མགོ་སྐྱེས་ཡོད་མ་རེད། འདས་པ་གི་སྔོན་འཇུག་འབྲི་ཡོད་མ་རེད། དེ་ནས་མ་འོངས་པའི་སྔོན་འཇུག་འབྲི་ཡོད་མ་རེད། ད་དེ་ནི་ཚིག་ཐག་རག་ཆེན་མེད་རེད། དེ་ནས་མ་ཕེབས་པར་ཁོང་ཚོ་ད་དུས་གསུམ་ཐོར་བུའི་རིགས་དང་པོ་ནས་ཡར་འཛུལ་ཡ་བྱས་པ་རེད། དུས་གསུམ་ཐོར་བུའི་རིགས་དང་པོ་ནས་མགོ་སྐྱེས་ཁྱེར་ནས་ཡོང་ཆོག་གི་མ་རེད། ང་ཚོར་ནོར་འདི་ངས་མགོ་སྐྱེས་ཡོང་ཆོག་མ་རེད། ཁྱོད་ཚོ་གང་ག་མགོ་སྐྱེས་འདུག་ཨ་ཟེར། འདས་མ་འོངས་ད་ལྟ་གང་ག་མགོ་སྐྱེས་འདུག་དེ་ནས་མར་བུད། ད་མགོ་སྐྱེས་ཡོད་ན་མགོ་སྐྱེས་ཡོད་ས་བསྐྱུར་ནས་འཛུལ་འགྲོ་ཟེར། དེའི་འོག་དེ་ལ་མར་སླེབས་ཏེ་མགོ་སྐྱེས་ཡོད་རེད། སྲང་ཁ་ལ་མགོ་སྐྱེས་དེ་ནང་འཛུལ་ཏེ་མགོ་སྐྱེས་ཡོད་ན་ཕེབས་མ་རེད། ང་ཚོ་མགོ་སྐྱེས་གང་ག་མ་རེད། མགོ་སྐྱེས་མ་ལགས་སྔོན་འཇུག་ང་ཚོ་སྔོན་འཇུག་གང་ག་གཅིག་པ་ཡིན་གི་རེད། གཉིས་བཞག་གཉིས་བཞག་གཉིས་བཞག་གཏད་བཞག་གཏད་བཞག་ཁྱོད་ཚོ་སྔོན་འཇུག་མ་འདྲ་བ་མ་འདྲ་བ་ཆགས། ད་འཛིན་ས་ཁྱེར་ནས་མ་རག་ད་ཁོ་ར་ཚོ་ཁོ་ར་ཚོ་མ་སྤུངས་འདྲ་ཅིག་འདྲེས་འདྲེས་བྱས་ཤོག་ཅིག་ལ་མ་བསྡད་ཡིན་ས་རེད་བ་དེ། སྔས་མ་འབྲུག་པ་ཀུན་ལེགས་ཀྱི་སྒྲུང་ཅིག་ཡོད། ཁོ་གི་སྒྲུང་དེ་ཚོ་སུན་འབྱིན་རང་བཞིན་གྱི་དངོས་གནས་རྩོམ་རིག་དམིགས་བསལ་བ་དེ་འདྲ་ཞིག་རེད། ཁ་སང་ང་ཚོ་རྩོམ་རིག་གི་ལོ་རྒྱུས་ཤིག་དེ་དེ་ཚོ་བཤད་ལོང་དུས་ཚོད་རག་མེད་རེད་མོ། འབྲུག་པ་ཀུན་ལེགས་ཀྱི་རྩོམ་དེ་ཚོ་དམིགས་བསལ་ཅིག་ཟེར་ཞིག་ཁོང་གིས། ད་ང་མི་ཚེ་གཅིག་ལ་མི་ལ་ཁ་རྐྱང་རྐྱང་དང་བཤད་མཛོད་རྐྱང་རྐྱང་གི་སྡིག་པ་མང་པོ་བསགས་ཏེ་ད་ཤི་ཁ་ལ་མོ་ཆོས་ཅིག་བཟོ་ནས་དགའ་ས་རེད་དྲན། ཨ་ནི་ཆོས་བཟོ་ཡག་གི་དོན་དག་དང་པོ་གསང་སྔགས་རྙིང་མའི་གི་གྲུབ་མཐའ་ནང་འཛུལ་སོང་ཡིན། གསང་སྔགས་རྙིང་མའི་འཛུལ། དགོན་པའི་ནང་ལོགས་ནས་སྐྱེ་དམན་སྤུ་གུ་དེ་ཚོ་གི་ཡར་གང་ནས་འཇིག་རྟེན་འཁོར་བའི་གི་ཆོས་ཅིག་མ་གཏོགས་ཐར་པའི་ཆོས་ཅིག་ཁྱེར་ནས་ཡོང་ཐབས་མི་འདུག་ད་འདི་ནང་འཛུལ་ནས་ཆོས་ཅིག་ཁྱེར་རེ་ས་མ་རེད་དྲན་དགོངས་པ་ཞུས་ནས་མར་ཐོན་དགོས་ཡིན། ད་བཀའ་བརྒྱུད་ཕྱག་རྒྱ་ཆེན་པོ་དྲག་འདུག་ཟེར་ཡག་ཅིག་འཛུལ་ཡག་འགྲོ་དུས་སྐབས་ལ་དཔེ་ཆ་མདོ་སྔགས་སྐོར་ཤེས་ངེས་མི་འདུག་ཆུང་གོང་ཚད་དང་ཆུང་ཆུང་ཡོད་ལས་རྐྱང་རྐྱང་བཤད་ནས་བསྡད་བཞག་འདུག་ད་འདི་ནང་འགྲོ་ནས་ཁྱེད་ཁུངས་ཤེས་ས་མ་རེད་དྲན་ནས་མར་འཐེན་དཔལ་ལྡན་ས་སྐྱ་ནང་ཡར་འཛུལ་བྱས་ཡིན་ཟེར། ས་སྐྱ་ནང་ཡར་ཅིག་འཛུལ་འོང་དུས་སྐབས་ལ་གཞན་ལུགས་དགག་མ་ཐུབ་རང་ལུགས་བཞག་མ་ཐུབ་དགག་བཞག་སྤོང་གསུམ་རྐྱང་རྐྱང་བྱེད་མི་ཚེ་བཤད་བསྡད་འདུག་ཟེར། ད་དེ་ནང་ཁྱེད་ཚོ་ཆོས་ཡོང་ས་མ་རེད་རེད་མར་འཐེན་ནས་རི་བོ་དགེ་ལྡན་ནང་ལ་འཛུལ་བཞག་ཡིན། རི་བོ་དགེ་ལྡན་ནང་ལ་ཡར་ཅིག་འཛུལ་བྱས་ཏེ་ཕྱོགས་རིས་གྲུབ་མཐའ་རྐྱང་རྐྱང་བྱས་ནས་སོ་སོ་སྤུས་དག་ཅིག་མི་སྡུག་ཅག་རེ་རྐྱང་རྐྱང་ཟེར་བསྡད་དེ། ད་དེ་ནང་འཛུལ་ནས་ཆོས་ཆོས་ཡོང་ས་མ་རེད། ད་ང་མི་ཚེ་འདིར་ཆོས་ཆོས་འབྲི་ས་གི་གྲུབ་མཐའ་ཅིག་ནང་འཛུལ་ས་རག་མ་ཤེས་ཟེར་ར་དེ། ཨ་འདི་དེ་སུ་ཐོ་བ་དེ་དེ་རིགས་འདྲ་ཅིག་རེད། གྲུབ་མཐའ་བཞི་གི་ནང་ཡར་འཛུལ་བ་ནང་བཞིན་ཁོ་ཡིན་ནི་དེ་སུ་སྤྱི་སྟོང་ཞེ་རག་ཅེ། ཨ་ནི་ཐོ་བ་བ་རིགས་བཞི་ནང་འཛུལ་སུ་ཅིག་འཛུལ་ས་མ་རེད། ད་ཁོ་ར་ཁོ་ར་སུ་ལ་པར་ཊི་གསར་པ་ཅིག་བཙུགས་དགོས་རེད། ཚོགས་པ་གསར་པ་ཅིག་བཙུགས་དགོས་རེད། ཨོ་ཡ། དབུ་ཟེར་དུས་སྐབས་ལ་གོས་ཕུད་ཡག་གི་དོན་དག་རེད། ད་གོས་སོགས་དབུ་ཞྭ་འབུལ་བྱེད་ཕུད་ཕུད་ཞིག་འབུལ་ཟེར་ན་དབུ་གུ་འབུལ་ཡ་ཞྭ་འབུལ་བྱེད་འབུལ་འབུལ་ཞིག་དབུར་ཟེར་ན་སློབ་མས་བླ་མ་ལ་འབུལ་བ་སོགས་དབུ་ཞྭ་འབུལ་བྱེད་འབུལ་འབུལ་ཞིག་ཨ་ནི་ཨར་ཟེར་ན་གོ་བ་གཉིས་ཡོད་ལ། དང་པོ་དེ་ཡི་གེ་བྲིས་པའི་གི་དེ་མ་འོངས་པ་ལ་འདི་བྲི་དགོས་པ་དང་ངེས་མ་དངོས་གནས་བྲིས་ན་འདི་བྲི་དགོས། རི་ཞྭ་འབྲི་བྱེད་བྲིས་བྲིས་ཤིག་བྲི་དགོས། ཨ་ནི་གོ་བ་གཉིས་པ་རུ་ཁ་ལག་དེ་བལྟས་ཟེར་མང་དྲགས་ཤག་ཕར་བལྟས་ཟེར་རི་ཞྭ་འཁྲི་བྱེད་འཁྲི་འཁྲི་ཞིག་ཟེར་བ་དང་། དེ་ནས། ཁ་སོགས་ར་ཞྭ་འཁྲ་བྱེད་འཁྲ་འཁྲ་ཞིག་ཁ་འཁྲ་ཞིག་ཟེར། དེ་ནས་དབུར་ཟེར་ན་འདི་འདྲ་འཕུར་བའི་དོན་དག་འཕུར། སྒལ་པ་ལ་དབུར་ཟེར། དབུར་ཞྭ་འབུལ་བྱེད་འཕུར་འཕུར་ཞིག་ཟེར། དེ་ནས་འབག་ཟེར་ན་དྲི་མེད་ཀྱི་འབག་ཞྭ་འབག་བྱེད་འབག་འབག་ཞིག་ཆར་པ་ལྟ་བུ་དབའ་ཞྭ་དབའ་བྱེད་དབའ་དབའ་ཞིག་ད་ཕོ་བ་ནང་གི་ཇ་ལྷག་མ་དེ་ཕྱི་ལོགས་མར་འབུད་དབའ་ཞྭ་འབུལ་བྱེད་ཕོ་ཕུ་ཞིག་དང་། དེ་ནས་བླ་མས་སློབ་མ་ལ་གདམས་པ་སོགས་དབུ་ཞྭ་འབུལ་བྱེད་ཕུ་ཕུ་ཞིག་དང་། དེ་ནས། རྒྱུ་པགས་ལྟ་བུ་མིའི་མགོ་ལ་ཕར་གཡུ་ཞྭ་གཡུ་བྱེད་གཡུ་གཡུ་ཞིག་ལྟ་བུ། དབྱེ་བ་སོགས་དབྱེ་ཞྭ་དབྱེ་བྱེད་ག་རེ་ཟེར། དབྱེ་ཞྭ་འབྱེད་བྱེད་ཕྱེ་ཕྱེ་ཞིག་ལྟ་བུ། འདི་དག་མིང་གཞི་མང་ཆེ་དེ་དཔལ་སྡེ་རེད། ད་དེ་ལས་གཞན་པ་ག་རེ་བ་ཟེར། ད་ནི་འཆད་ཞྭ་འཆད་བྱེད་འཆད་འཆད་ཞིག་འབྲི་ཞྭ་འབྲི་བྱེད་འབྲི་འབྲི་ཞིག་འགྲོ་ཞྭ་འགྲོ་བྱེད་ཤི་ཤི། ཨ་ནི་བགྱི་ཞྭ་བགྱི་བྱེད་བགྱི་བགྱི་ཞིག་བགྱི་ཞྭ་བགྱི་བྱེད་གམ་གི་ཞིག་འདི་ཚོ་མང་ཆེ་དེ་ཞེ་མེད་ལས་ཚིག་རེད། འོ་ད་འདི་ཚོ་ཡིན་གཅིག་མིན་གཅིག་ཧ་གོ་བ་བཟོ་རོགས་གྱིས། གནད་འགག་ཆེན་པོ་ཞེ་དྲག་རེད། འོ་དེ་གི་དེ་ནས་ག་རེ་ཟེར། དེ་སི་ཐོ་བ་བྱས་དེ་སི་རིགས་སོ་དེ་ཤི་ཚར་བ་ཡིན། ད་དེ་ནང་མ་འདི་གི་དེ་སི་རྩ་བ་ཉིད་ནས་ཡོད་མ་རེད། འདི་ཤི་ཚར་དུས་སྐབས་ལ་ལས་སླ་པོ་ཞེ་དྲག་ཆགས་འགྲོ། དེ་ནས་གཏམ་རྒྱུད་ཤི་ཟེར་ཡ་གི་སྡེ་ཚན་ར་སོ་ལྷག་ཡོང་དགོས། ད་དེ་ནས་མ་དེ་ནས་བརྗོད་བྱ་དོན་གྱི་དེ་སི་དེ་བཤད་ཆོག་གི། དེ་ནས་གཏམ་རྒྱུད་ཀྱི་སྐབས་ནས་བསྟན་པའི་དེ་སི་བཤད་པ་དེ། དེ་ལ་གཞི་བུམ་པ་ལྟ་བུ་ལ་རང་གི་ངོ་བོ་སོགས་ལ་འཕོ་འགྱུར་དང་འགུལ་བཤད་འགྲོ་བ་ཡོད་རེད། དེ་ནི་རང་ཉིད་ལ་དེ་སི་གི་དབྱེ་བ་བཤད་རྒྱུ་ཡོད་མ་རེད། བུམ་པ་རང་ཉིད་ཀྱི་སྟེང་ལ་རིམ་གྱིས་ཆགས་སུ་ཡག་བཟོ་གས་སུ་ཡག་བཟོ་འདྲ་བོ་དེ་ཆགས་འགྲོ་ཡག་དང་བཅག་འགྲོ་ཡག་གི་ཐོག་ལ་དེ་སི་གི་དབྱེ་བ་བཤད་རྒྱུ་ཡོད་རེད། དེའི་རྣལ་འབྱོར་དེ་ཤེས་དགོས། བྱས་ཙང་གསུང་རབ་ལས་བཤད་པའི་དུས་སུ་དང་བརྡ་སྤྲོད་ལས་བཤད་པའི་དུས་སུ་གི་ཁྱད་པར་བཤད་སྟངས་འདི་ཤེས་དགོས། ཚད་མ་རིག་པའི་གཞུང་ལུགས་ལས་བཤད་པའི་དུས་སུ་དང་བརྡ་སྤྲོད་ལས་བཤད་པའི་དུས་སུ་གི་འགྲོ་སྟངས་འདི་ཤེས་དགོས་འདུག་མ་གཏོགས། འོ་དཔེ་ཆ་བཞག་ན། གསུང་རབ་དང་ཚད་མ་རིག་པའི་གཞུང་ལས་བཤད་ན། བུམ་པ་ལ་དུས་སུ་དབྱེ་བ་བཤད་ཡ་ཡོད་ཨ་རེད། བུམ་པའི་དུས་སུ་འགགས་ཟིན་པ་ཡོད། དེ་ནི་བུམ་པའི་དུས་སུ་སྐྱེས་ཟིན་པ་ཡོད། བུམ་པའི་དུས་སུ་འགགས་ཟིན་པ་ཡིན་ན། བུམ་པའི་དུས་སུ་ཅི་རེད། འདས་པ་ཆགས་རེད་ཨ་རེད་བ། བུམ་པའི་དུས་སུ་སྐྱེས་ཟིན་པ་ཡིན། བུམ་པའི་དུས་སུ་མ་འགགས་པ་ཡིན་པ་དེ་བུམ་པའི་དུས་སུ་ད་ལྟ་བ་རེད་བ། བུམ་པའི་དུས་སུ་དེ་ནི་སྐྱེ་བཞིན་པ་ཡིན། བུམ་པའི་དུས་སུ་མ་སྐྱེས་པ་ཡིན་པ་དེ་བུམ་པའི་དུས་སུ་མ་འོངས་པ་རེད། འོ། བུམ་པ་ལ་ལྟོས་པའི་དུས་གསུམ་ཀ་འདུག་བ། འོ་ཡ། དེ་ནས་བུམ་པ་ལ་ལྟོས་པའི་དུས་གསུམ་ཀ་ཡོད་པ་དེ་དེ་རེད། ཚད་མ་རིག་པའི་གཞུང་ལས་བཤད་པའི་དུས་སུ་བཤད་དོ་དེ་རེད། བརྡ་སྤྲོད་རིག་པའི་གཞུང་ལས་བཤད་པའི་བུམ་པའི་གི་སྟེང་ལ་བཅག་ཟེར་ཡ་དེ་ལ་དུས་སུ་བཤད་རྒྱུ་ཡོད་རེད། བུམ་པ་ལ་དུས་སུ་བཤད་རྒྱུ་ཡོད་མ་རེད། དུས་སུ་དབྱེ་བ་བཤད་ས་ཡིན་ན་བྱ་ཚིག་ཡིན་པས་ཁྱབ་དགོས་རེད། བྱ་བ་ཡིན་པས་ཁྱབ་དགོས་རེད། ད་གསུང་རབ་ལས་བཤད་རྒྱུ་ཡོད་དེ་མཐའ་གཏུགས་འོང་དུས་སྐབས་ལ་དུས་སུ་དེ་ད་བྱ་བ་མ་ཆགས་རང་ཆགས་ཆགས་དགོས་ཡ་བཟོ་འདྲ་ཅིག་འདུག་དེ་འདྲ་མེད་ན་དཔེར་ན་བུམ་པ་ཆོས་ཅན་དུས་སུ་གང་རུང་ཡིན་པར་ཐལ་ཟེར་ལབ་ན་ག་རེ་ལབ་དགོས་རེད། བུམ་པ་ཆོས་ཅན་དུས་སུ་གང་རུང་ཡིན་པར་ཐལ་ཟེར་ན་ཡིན་ལབ་དགོས་རེད་མིན་ལབ་དགོས་རེད། དུས་སུ་གང་རུང་ཡིན་པར་ཐལ་ཟེར་ན། ཡིན་ཟེར་ལབ་དགོས་འདུག་བུམ་པ་ཆོས་ཅན་དུས་སུ་གང་རུང་ཡིན་ན་བུམ་པ་ཆོས་ཅན་དུས་ཡིན་པར་ཐལ་ཟེར་ན། དུས་སུ་གང་རུང་ཡིན་ན་དུས་ཡིན་དགོས་རེད་བ། འདས་པའི་དུས། མ་འོངས་པའི་དུས། ད་ལྟ་བ་དུས་སུ་ལ་དུས་སུ་ལབ་དགོས་རེད་བ། དུས་ཡིན་ན་བུམ་པ་ཆོས་ཅན་ལྡན་མིན་འདུ་བྱེད་ཡིན་པར་ཐལ། སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལོག་ལྟ་ཤོར་ས་དེ་སུ་སྲོག་དང་མི་ལྡན་པའི་ལྡན་མིན་འདུ་བྱེད། ལྡན་མིན་ནི་དེ་གཟུགས་ཡིན་པའི་ཕྱིར། རེད་བ། བྱས་ཙང་། དེ་འདྲའི་བསམ་བློ་བཏང་བ་དེ་ག་ལ་བུམ་པ་དེ་དུས་མིན་ལབ་གི། དུས་ཡིན་པར་ཐལ། ད་ལྟ་བ་ཡིན་པའི་ཕྱིར་ལབ་ན་ག་རེ་ལབ་དགོས། དེ་ལ་ཁྱབ་པ་མ་ཞུགས་ལབ་གི། ད་ང་ཚོ་མོ་རྟགས་གསལ་གཏོང་ལོ་ར་ས་མ་རེད། ད་ལྟ་བ་ཡིན་ན་ད་ལྟ་བའི་དུས་ཡིན་པས་མ་ཁྱབ་ཟེར་ལབ་དགོས་གི། ད་ལྟ་ཁྱོད་ཚོ་ཀ་བཞི་པ་ནས་དུ་བ་སླེབས་ཡོང་དུས་སྐབས་སུ་དེ་འདྲ་གང་ག་ཧ་གོ་འགྲོ་གི་རེད། དེའི་བརྩེ་བ་དེ་མ་ཚེ་རོ་ཚེ་ཆགས་འགྲོ། འོ་ཡ། ད་རྣམ་པ་ཚོ་ལ་ང་རང་འདིའི་ཁྲིད་དེ་སྐྱིད་པོ་ཞེ་དྲག་འདུག་རི་ལང་འདྲ་འདུག་གང་ག་ག་རེ་སོ་ལོ་ཁོ་ཞུ་ན་ལག་བསྡད་ན་ང་རང་གི་ལག་ཤེས་ན་ཁོང་ཚོས་གོ་གི་རེད་བསམ་པ་དེ་གི་སོ་ལོ་ལས་གཞན་པའི་འདི་འདྲས་ལག་ན་མ་ལག་ལ་གོ་ལ་ས་སྐད་ཡོད་མ་རེད་དེ་ཚོ། འོ་ཡ། ད་དོན་ཚན་དགུ་པ་དེ་ག་རེ་ཡིན་ཟེར་ན་དུས་ཚིགས་ཕྱེ་བའི་དགོས་པ་རེད། དུས་ཚིགས་དབྱེ་བ་ཕྱེ་ཡ་དེ་ག་རེ་བྱས་ཏེ་དབྱེ་བ་ཕྱེ་བ་རེད་ཟེར་ན། བྱེད་འབྲེལ་ལས་ཚིག་ལས་གཞན་པའི་དངོས་པོ་གདགས་གཞི་གི་དབྱེ་བས་མ་ཁྱབ་པའི་བྱེད་མེད་ལས་ཚིག་དེ་དག་གི་དབྱེ་བ་གསལ་པོ་ཤེས་ཐུབ་ཡག་གི་ཆེད་དུ་དུས་ཚིགས་དབྱེ་བ་ཕྱེ་བ་རེད་ཟེར། དཔེར་ན་ཆུ་འཁྱིལ་ཟེར་བ་དང་མེ་འབར་ཟེར་བ་དང་འཁོར་ལོ་འཁོར་ཟེར་བ་ལྟ་བུ་འདི་ཚོ་དངོས་པོ་གདགས་གཞི་གི་འདི་ཡོད་མ་རེད། དངོས་པོ་གདགས་གཞི་གི་འདི་ཡོད་ན་ད་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ད་ལྟ་བའི་ད་ལྟ་བ་དེ་ཨ་ནི་དངོས་པོ་གདགས། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དངོས་པོ་བདག་ཁོ་ལ་བཞག་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་དངོས་པོ་གཞན་ཁོ་ལ་བཞག་ནས་འདི་འགྲོ་དུས་སྐབས་ལ་རྙོག་དྲ་གང་ཡང་ཡོད་མ་རེད། དེའི་སོགས་ཀྱི་དབྱེ་བ་མ་ཤེས་ན་གདགས་གཞི་དབྱེ་བའི་ཁོངས་ལ་འགྲོ་ཐུབ་ཀྱི་རེད། བྱེད་མེད་ལས་ཚིག་འདི་ཚོ་དེ་འདྲའི་འགྲོ་ས་མེད་པ་ཡིན་ཙང་ད་ཁོ་ལ་ནང་གསེས་ཀྱི་དབྱེ་བ་ཞིབ་ཚགས་པོ་བཟོ་དགོས་ན་ཐ་མ་འདི་མ་གཏོགས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་ལ་དགོངས་བྱས་ནས་ཨ་ནི་གདགས་གཞི་ལས་གཞན་པའི་དུས་སོགས་ཀྱི་དབྱེ་བ་དེ་ཕྱེ་བ་རེད་ཟེར་ཏེ་དགོས་པ་དེ་རེད། དེ་དཔེ་ཆ་ཧ་གོ་གི་རེད། དཀའ་གནད་གསལ་བའི་མེ་ལོང་ནང་ཡོད་དེ་ཡིན་ཙང་ནི། འོ་ཡ། དེ་འདྲའི་གཅིག་གི་དེ་ནས་དུས་སོགས་ཀྱི་སྐོར་དེ་ཞུས་ཚར། ངེད་ཀྱི་འཆར་གཞི་འདྲ་པོ་དེ་དེ་རེད། དེ་དེའི་འོག་ནས་མ་དེ་ནས་རྗེས་འཇུག་རྟགས་སུ་འཇུག་པ་དང་ཆ་སོགས་མ་ཅིག་ཀློག་བཞག་གོ་དེ་འདྲ་འདྲ་ཅིག་དྲན་སོང་། ཀློག་ལོང་གི་ད་རག་ས་མ་རེད། སྐར་མ་5་མ་གཏོགས་མི་འདུག་དེ་ནས་མ་ཀློག་ན་ཆད་མི་འདུག་དྲན། རྒྱུ་མཚན་ག་རེ་ཟེར་ན་ང་ཚོ་རྗེས་མ་ཡང་སེ་ཡང་སེ་སླེབས་ཐུབ་ཡག་གི་རེ་བ་རྒྱག་གི་རེ་བ་རྒྱག་གི་རྒྱུ་མཚན་གཅིག་ན་གྲྭ་ཚང་ཆུང་ཆུང་དེ་མ་ཚར་ཡོད་མ་རེད། དེ་ནས་ཕྱིར་ཡོང་དགོས། དེ་ནས་གཉིས་ན་ཡང་སེ་ཡང་སེ་མ་ཡོང་ཡག་གི་རེ་མཁན་རིན་པོ་ཆེ་རེད། རྣམ་པ་ཡོངས་རྫོགས་ཡང་སེ་ཡང་སེ་དེ་རིང་མཁན་རིན་པོ་ཆེ་ཚོ་ཡང་སེ་བཅར་ཡོད། དེ་ནས་ཡང་སེ་ཡང་སེ་ག་དུས་ཡོང་ཐུབ་ན་ཡོང་རོགས་གྱིས་ཟེར་ལ་ང་རང་ཡོང་ཡག་ལ་དགའ་ས་ཞེ་དྲག་ཡོད་འདི། དེ་ནས། དུས་ཚོད་དེ་ཕྱིར་ཁོ་རང་འཁོར་ལ་མ་འཁོར་རྐྱང་རྐྱང་བྱས་ནས་མི་ཚེ་འདི་ལ་སོ་སོ་གི་རེ་བ་ཆེ་ཤོས་དེ་མཚམས་སྒྲུབ་པ་ཉམས་ལེན་བཟོ་ཡ་དེ་ཉི་མ་གཅིག་ལ་མཚམས་བསྡད་ཐུབ་མེད། དགེ་རྩ་འདྲ་ཏོག་ཙམ་ཡོང་གི་རེད་དྲན་གི། ཁ་ཡར་དྲངས་ནས་མི་ལ་བཤད་ཡ་རྐྱང་རྐྱང་བཤད་དེ་དེ་དགེ་རྩ་འདྲ་ཙམ་ཡོང་གི་རེད་དྲན་གི་ཡིན་མ་གཏོགས། དེ་ནས་དུས་ཚོད་དེ་དེ་འདྲ་རྐྱང་རྐྱང་ཙམ་རྫོགས། དེ་ནས་དེ་སོ་སོ་དངོས་གནས་དྲང་གནས་ཀྱི་ལྟོ་ཟ་ས་དང་སོ་སོ་མི་བཟོ་ས་དེ་ལ་ཚིག་གཅིག་ཡིན་ན་ལག་ཐོག་ན་འདི་དངོས་གནས་སྒྲིབ་པའི་ཆད་པ་ཡིན་ན་ཆགས་ཀྱི་རེད། སོ་སོ་བསོད་ནམས་ཡིན་ན་ཆེན་པོ་བསགས་ཀྱི་རེད་དྲན་གི། དུས་ཚོད་དེ་སྐོར་ར་མ་འཁོར་ལ་འདི་འདྲ་ཆགས། ཡིན་ན་རྗེས་མ་དུས་ཚོད་ཀྱི་སྐོར་ར་འཁོར་ཐུབ་ཀྱི་རེད། དེ་རྗེས་མ་ཡང་བསྐྱར་མ་སླེབས་དེ་ནི་ཡང་བསྐྱར་ང་ཚོ་རྗེས་འཇུག་གི་རྟགས་སུ་འཇུག་པའི་ཐོག་ནས་ཡང་བསྐྱར་མ་ཞུ་ཆོག་གི་རེད། ད་སྐར་མ་5་འདུག་ཨོ་རེད། ཡ་ཡ་ཡ་རེད། དེ་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕར་འགྲོ་ནས་གཟབ་གཟབ་ཉན་རོགས་གྱིས། ག་རེ་ཟ། ཀློག་རོགས་གྱིས། ཅིག་ཁྲིད་ཚར་མཇུག་དེ་ཕར་བསམ་བློའི་ནང་ལ་ཚགས་པར་ལ་བལྟས་ཚེ་བསྡད་ཡོད་པའི་སྐབས་རེད། འདི་དེ་ཡོད་ལ། ད་ཁྱོད་ཚོ་ཁ་པར་དེ་ཡང་ཨོ་པོ་དང་ཨེ་པོ་ཁྱད་པར་འདུག་ཨེ་དང་ཨོ་གཉིས་ཀྱི་ཁྱད་པའི་དབང་གིས། དེ་ག་རེ་ཟ་ཨིན་བུག་དེ་འགྲོ་ཐུབ་མི་ཐུབ་ཀྱི་ཁྱད་པར་འདུག་འགྲོ་ཐུབ་ངེས་སུ་མེད་ན་ངས་དེ་PDF་བཟོ་ནས་གཏོང་ཆོག་འདི་ཚོགས་སུ་འདི་དེའི་ནང་ལ་བཀལ་བཞག་ཡོད། དེ་ནས་གཏམ་རྒྱུད་འདི་མཁས་པའི་མགུལ་རྒྱན་ནང་ལ་བཀལ་ཡོད། དེ་ནས་ཁྱོད་ཚོ་དེ་ལ་མར་བལྟས་བྱས་ནས་ཡིན་གཅིག་མིན་གཅིག་དེ་དོན་ལ་ཡག་པོ་བཟོ་རོགས་གྱིས་ཟེར་ཞུ་བས། ཐུགས་རྗེ་ཆེ། དེ་ནས་དེ་བཞག་བཞག་གི། ཐུགས་རྗེ་ཆེ།